གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཚེས་8ཉིན་གྱི་ཞོགས་པ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་དང་དགའ་ལྡན་གཉིས་སུ། གདན་ས་ཆེན་པོ་གཉིས་ཀྱི་མཁན་རིན་པོ་ཆེ་དབུ་བཞུགས་ཐོག་དགེ་ལུགས་རྒྱུགས་སྤྲོད་ཀྱི་སྔོན་འགྲོའི་དབུ་འབྱེད་མཛད་སྒོ་ཚོགས་གནང་སོང་། ཐོག་མ་དེར་མཁན་རིན་པོ་ཆེ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས། ད་རེས་ང་ཚོའི་ཡིག་རྒྱུགས་ཁྲོད་ལ་ཡ་གཅིག་གདན་ས་གསུམ་ནས་ད་རེས་འདི་ནང་ལ་ཡ་ག་ཚོད་ཅིག་མཉམ་ཞུགས་གནང་ཡོད། ད་ཐོག་མ་འདི་གསན་གཟིགས་གནང་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ད་ལོ་2023ལོའི་དགེ་ལུགས་རྒྱུགས་སྤྲོད་དེ་ད་དེ་རིང་ནས་ང་ཚོ་སྔོན་འགྲོ་གི་མཛད་སྒོ་དེ་བྱས་ནས། ད་དེ་ནས་སང་ཉིན་ནས་ཕར་རྒྱུགས་སྤྲོད་དངོས་གཞི་དབུ་ཚུགས་ནས་འདུག་སེ་རེད། དེ་ཡིན་དུས་ད་དགེ་ལུགས་རྒྱུགས་སྤྲོད་དེ་ད་སྔོན་མ་ཡིན་ན་ང་ཚོ་ཕྱོགས་གཅིག་ལ་འདུག་སེ་ཚོགས་བསྡད་ཀྱི། ད་ལོ་ང་ཚོ་འདི་ད་གདན་ས་གསུམ་ལ་ང་ཚོ་སློབ་དཔོན་བཀའ་རམས་དང་སློབ་དཔོན་ལྷ་རམས་ལོགས་ཀ་ཚོགས་ཀྱི་ཡོད་རེད། དེ་ཚོགས་ཀྱི་ཡོད་དུས་ད་ལྟ་དགའ་ལྡན་ལ་སློབ་དཔོན་འཛིན་གྲྭ་གཉིས་འདུག་སེ་ཆགས་བསྡད་ཡོད། དེ་ཡོད་དུས་སློབ་དཔོན་གྱི་འཛིན་གྲྭ་རྣམ་པ་གཉིས། སློབ་དཔོན་དང་པོ་དང་སློབ་དཔོན་གཉིས་པ་ཟེར་གཉིས། འཛིན་གྲྭ་གཉིས་ཡོད་རེད། དེ་ཡིན་དུས་འཛིན་གྲྭ་རེ་རེ་ནང་ལོགས་ལ་ད་གདན་ས་གྲྭ་ཚང་དྲུག་དང་། དེ་ནས་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ། དེ་ནས་ར་སྟོད་བཅས། འོ་དེ་འདྲའི་གི་ནང་ལོགས་ལ་ད་སློབ་གཉེར་བ་ཕེབས་བསྡད་མཁན་གྱི་གྲངས་ཀ་དེ་ཕལ་ཆེར་འཛིན་གྲྭ་རེ་རེ་ནང་ལ་200ལྷག་ཙམ་ཅིག་200ལྷག་ཙམ་ཅིག་འདུག་སེ་ཡོད་རེད། བསྡོམས་པའི་གི་ད་448ཙམ་ཅིག་ཡོད་པ་འདྲ། ལགས་སོ། ད་ད་ལྟ་ང་ཚོ་གི་ཡིག་རྒྱུགས་བཏང་སྟངས་དེ་གདན་ས་ཁག་ལ་ཡ་ད་ལྟ་དགེ་ལུགས་ཡིག་རྒྱུགས་བཏང་སྟངས་དེ་བར་སྐབས་ཅིག་ནས་འགྱུར་བ་ཞིག་བཏང་གནང་ཤག་དེ་ཨ་ནི་འགྱུར་བ་བཏང་དགོས་ཀྱི་དགོས་དམིགས་རོ་དེ་ག་རེ་ཟེར་ཡོད། ད་དེ་ང་ཚོ་སྔོན་མ་ལ་ཡིན་ན་དགེ་ལུགས་རྒྱུགས་སྤྲོད་དེ་ང་ཚོ་གདན་ས་གསུམ་ལ་རིམ་པས་བྱས་ནས་འདུག་སེ་གནང་དགོས་ཡོད་རེད། ཅེས་ད་ལོ་དགའ་ལྡན་ལ་ཚོགས་པ་ཡིན་ན་ལོ་རྗེས་མ་འབྲས་སྤུངས་བྱས། དེ་རྗེས་ལ་སེ་ར་བྱས། འོ་དེ་འདྲའི་བྱས་ནས་ང་ཚོ་སྐོར་ར་རྒྱབ་འདུག་སེ་བྱེད་ཀྱི་ཡོད་རེད། དེ་དུས་ད་སྔོན་མ་ལ་ཡིན་པ་ཡིན་ན་ང་ཚོ་དགེ་ལུགས་རྒྱུགས་སྤྲོད་ལ་ཞུགས་མཁན་གྱི་སློབ་གཉེར་བ་རྣམ་པ་ཚོ་ཏོག་ཙམ་གྲངས་ཀ་ཉུང་བ་རེད། ཉུང་བ་ཡིན་དུས་ང་ཚོ་ད་གྲྭ་ཚང་གཉིས་ཀྱི་གྲ་སྒྲིག་གནང་དུས། དེ་ནས་ག་རེ་ཟ་ཅིག་གྲ་སྒྲིག་ཡག་པོ་གནང་ཐུབ་ཀྱི་ཡོད་རེད་ལ། དེ་འདྲའི་དཀའ་ངལ་ཞེ་དྲག་མི་འདུག་ད་ན་ནིང་རྗེས་མ་ལ་ད་ང་ཚོ་སློབ་གཉེར་བ་གྲངས་ཀ་དེ་སྔོན་མ་ཡང་གྲྭ་ཚང་རེ་རེ་ལ་ཐོག་མ་ཐོག་མ་ཡིན་ན་ཞེ་དྲག་ཡོད་མ་རེད། ང་ཚོ་ད་དགེ་ལུགས་རྒྱུགས་སྤྲོད་འགྲོ་དེ་དེ་འདྲའི་ཁ་ཐུག་ལ་གྲྭ་ཚང་རེ་ལ་15་15ཙམ་མ་གཏོགས་ཡོད་མ་རེད། ཆུ་འགྲོ་ཆོག་གི་ཡོད་མ་རེད། དེ་རྗེས་ལ་ད་ཡར་སྤར་ནས་25བཟོས་པ། དེང་སང་ལ་ད་གྲྭ་ཚང་རེ་རེ་གི་ད་མི་60ཙམ་ཞིག་འདུག་སེ་བཏང་ཆོག་པ་འདུག་སེ་རེད། འོ་དེ་ཡིན་དུས་སློབ་གཉེར་བ་གྲངས་ཀ་མང་པོ་ཞེ་པོ་ཅིག་ཆགས། དེ་ཆགས་འོང་དུས་ད་སློབ་གཉེར་བ་1400ཙམ་ཅིག་འཛོམས་ཡོང་དུས། དེ་ང་ཚོ་གྲྭ་ཚང་གཅིག་ནང་འདི་འདྲའི་དགོན་པ་གཅིག་གི་ནང་ལ་གྲ་སྒྲིག་གནང་དགོས་དུས། དེ་ནས་གྲྭ་ཚང་རེ་རེ་གི་གྲྭ་པ་700ལྷག་ཙམ་ཅིག་དེ་ནས་བཞུགས་ས་རེད། ཞལ་ལག་རེད། དེ་ཚོ་གྲ་སྒྲིག་བྱེད་དུས་ཏོག་ཙམ་ཁག་པོ་ཞེ་པོ་ཅིག་དེ་ནས་སྤུས་དག་པོ་ཞེ་དྲག་དེ་འདྲའི་གི་ཡོང་བ་དེ་ང་ཚོ་མཐུན་རྐྱེན་གྱི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། དེ་ནས་ང་ཚོ་དེའི་གི་དགེ་ལུགས་རྒྱུགས་སྤྲོད་དེ་སྤྱིར་བཏང་བཀའ་རམས་འཛིན་གྲྭ་གཉིས། སློབ་དཔོན་འཛིན་གྲྭ་གཉིས། ལྷ་རམས་འཛིན་གྲྭ་གཉིས་ཡོད་རེད། དེ་ང་ཚོ་གདན་ས་གསུམ་ལ་དུས་ཚོད་གཅིག་ལ་ད་ཕར་བགོ་བཤའ་བརྒྱབ་བཞག་བགོ་བཤའ་བརྒྱབ་བཞག་དུས་དེ་ནས་གྲྭ་ཚང་དྲུག་གི་དེ་ལ་དུས་ཚོད་གཅིག་ལ་དེ་ནས་གང་ག་གི་ཅིག་གོ་སྒྲིག་ཞུ་ཡས་དང་དེ་འདྲ་བྱེད་དུས། དེ་ནས་སློབ་གཉེར་བ་རྣམ་པ་ཚོ་བཞུགས་ས་ལ་ཡག་ག་ཆགས་ཀྱི་འདུག་ཞལ་ལག་དེ་ཚོ་དང་། དེ་ནས་ང་ཚོ་རྒྱུགས་སྤྲོད་བྱེད་ས་དང་ག་འདྲ་སོང་ན་དེ་ནས་དཀའ་ངལ་ཆུང་བ་དང་། འོ་དེ་འདྲ་ཡོད་པ་ཡིན་ཙང་ནི་ང་ཚོ་སྤ་རོ་ལ་བསྒྱུར་བཅོས་བཏང་བ་རེད། འོ་དེ་བསྒྱུར་བཅོས་བཏང་དུས་ད་ད་ལྟ་གི་ལྟ་དུས་དེ་ཏག་ཏག་རེད་བསྡད་པའི་ཚོར་སྣང་ཞིག་འདུག་ད་ཕྱོགས་གཅིག་ལ་ང་ཚོ་དཔེར་ན་དགའ་ལྡན་འདྲ་བོ་ན་གཅིག་ལ་ད་ལོ་གང་ག་འཛོམས་པ་ཡིན་ན་1400་ཟེར་གྱི་དེ་རེད། དེ་ནི་རྒྱུན་ལྡན་གྱི་གྲྭ་ཚང་གཉིས་ལ་གྲྭ་པའི་གི་ཡང་ཁོ་རང་མཛད་རིམ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ད་ཕར་ཚུར་བལྟས་ཚེ་དེ་ནས་དོ་པོ་ནང་བཞིན་འགྲོ་བསྡད་པའི་བཟོ་ནང་བཞིན་ཆགས་ཡོང་གི་འདུག་དེ་ཡིན་དུས་ང་ཚོ་ད་འཛིན་གྲྭ་ཁག་གསུམ་བཟོས་ནས་དེ་འདྲའི་བཟོས་ཚེ་ནི་སློབ་གཉེར་བ་རྣམ་པ་ཚོ་ལ་སྟབས་བདེ་ཡ་འདུག་དེ་ནས་ག་རེ་ཟེར་རོ། གྲྭ་ཚང་ཡིན་ན་དེ་ནས་བོད་ཀྱི་གོ་སྒྲིག་དེ་ཚོ་ཞུ་བདེ་ཡ་དང་དེ་ནས་ཡག་པོ་ཆགས་ཡོད། དེ་འདྲའི་བྱས་ནས་ང་ཚོ་ཁག་ཁག་བཟོས་པ་རེད། ལགས་སོ། ད་ད་ལྟ་ཡིག་རྒྱུགས་དངོས་སུ་འགོ་མ་བཙུགས་གོང་ལ་ཡ་ད་རེས་དང་པོ་དེ་ཡ་ཅིག་སྒྲིག་གཞི་ངོ་སྤྲོད་ཀྱི་ཕུལ་བའི་གི་ཨ་ནི་དེ་ལ་ཡ་དེ་འདྲའི་ཅིག་ཚོགས་གནང་གི་འདུག་ཨ་ནི་འདི་ད་ལྟ་སྒྲིག་གཞི་ཕར་ཕུལ་བའི་གི་ད་ད་ལྟ་ད་རེས་གཞན་པ་ག་རེ་གནང་གི་འདུག་ཨོ་ད་དེ་རིང་ང་ཚོ་ཐོག་མའི་གི་ད་མཛད་སྒོ་ཟེར་ན་དེ་རེད། དེ་སྤྱིར་བཏང་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་ཅིག་ཡོད། གང་དང་གང་ཡིན་པ་ཡིན་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་ཐོག་མར་ང་ཚོ་ཀུན་སློང་ཡག་པོ་ཞིག་འཁྱེར་དགོས་ཡ་དང་། འོ་དེ་ཚོ་གི་ཐོག་ལ་ད་ང་ཚོ་ཅིག་ངོ་སྤྲོད་རེད། དེ་ནས་གྲྭ་ཚང་གི་སྒྲིག་གཞི་ག་རེ་ཡོད་པ་དེ་ཡང་ང་ཚོ་དུས་སུ་དུས་སུ་ངོ་སྤྲོད་བྱེད་དགོས་ཀྱི་རེད། ག་རེ་ཟེར་ན་ལོ་རེ་ལོ་རེ་བཞིན་རྒྱུགས་སྤྲོད་གསར་པ་ཡར་ཞུགས་ཡོང་དུས། དེ་ནས་ཁོང་ཚོ་ཁ་ཤས་ཀྱི་རྒྱུགས་སྤྲོད་དེ་འདྲའི་མགོ་མ་ཚོས་པ་ཡོང་གི་རེད། འོ་དེ་འདྲའི་ཡོང་དུས་ང་ཚོ་རྒྱུགས་སྤྲོད་ཀྱི་གང་ཡོད་པ་དང་ཡང་སྔོན་ལ་དེ་སྐྱོན་ཆ་ག་རེ་བྱུང་པ་ཡིན་ན་དེ་འདྲའི་སྐྱོན་ཆ་བྱུང་སོང་ཟེར་དེ་ཚོ་གི་ད་ཕྱིན་ཆད་ལ་བཀག་སྡོམ་བྱེད་དགོས་ཡ། འོ་དེ་ཚོ་གི་ཐོག་ལ་ངོ་སྤྲོད་བྱེད་ཡ་གཅིག་རེད། དེ་ནས་གཅིག་དེ་ང་ཚོ་དེ་རིང་ཁོང་ཚོ་ད་དཔེར་ན་སློབ་མ་ད་ལྟ་སློབ་དཔོན་གྱི་ད་ལྟ་དེ་སློབ་གཉེར་བ་དེ་448་ཟེར་གྱི་འཛོམས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་དེ་ང་ཚོ་སྐུ་བཅར་གྱི་ཞལ་དབང་དེ་ཚོ་བགོ་བཤའ་རྒྱག་གི་ཡོད་རེད་མ་གཏོགས་སུ་ལྟ་སེ་ག་བ་འཁེལ་གྱི་ཡོད་པས་དང་ག་བ་འཁེལ་གྱི་ཡོད་མེད་ད་དེ་སྡེ་ཚན་བགོ་བཤའ་རྒྱབ་འགྲོ་གི་རེད། དེ་རེད། སློབ་དཔོན་ད་ལྟ་འཛིན་གྲྭ་གཉིས་ཁོ་རང་སློབ་དཔོན་གཉིས་པ་དང་སློབ་དཔོན་དང་པོ་ཁག་ཁག་བསྡད། ཡང་སློབ་དཔོན་གཉིས་པ་ཡིན་པ་ཡིན་ན་དེ་ནང་ལ་སྡེ་ཚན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 ་བཟོ་ནས་སྡེ་ཚན་དུམ་བུ་དུམ་བུ་དུམ་བུ་གཏུབ་འདྲ། སྡེ་ཚན་ཀ་སྡེ་ཁ་སྡེ་ང་སྡེ་དེ་འདྲ་ཟེར་ནས་ཕར་གཏུབ་དེ་རྒྱན་རྒྱབ། ད་ཀ་སྡེ་གི་ཡིན་ན་ཀ་སྡེ་གི་དེ་ནས་ང་ཚོ་གཞུང་ཆེན་པོད་ལྔ་ལ་རྟགས་གསལ་བཏང་དགོས་ཡིན་ཙང་ནས་དེ་ནས་འདུལ་བ་དཀར་ཆག་འདུལ་བ་རེད། དེ་ནས་ཆོས་མངོན་པ་རེད། ད་ག་ནང་བཞིན་དབུ་མ། དེ་ནས་ཕར་ཕྱིན་དེ་ཚོ་རེ་རེ་ལ་ང་ཚོ་རྒྱན་ཆ་རྒྱན་རེ་རེ་རྒྱབ། དཔེར་ན་སྡེ་ཚན་གཅིག་མི་20་ཡོད་པ་ཡིན་ན། ད་དེ་ཁོ་རྟགས་གསལ་བཏང་མཁན་དེ་སུ་ལ་ཕར་སུ་ལ་རྟགས་གསལ་བཏང་འཁེལ་གྱི་འདུག་དེ་ཚོ་གང་ག་དེར་རྒྱན་རྒྱག་དགོས་རེད། ད་ཁོ་རྒྱན་འཐེན་ཡོང་དུས་དེ་ནས་སོ་སོ་གི་མདུན་གྱི་ལན་པ་ནས་དཔེར་ན་ཨང་གྲངས་མར་སྤྲད་ཡོང་དུས་ཨང་གྲངས་གཅིག་ཁོ་བདུན་པ་འཁེལ། གཅིག་བརྒྱད་པ་འཁེལ། སོ་སོ་བརྒྱད་པ་འཁེལ་ཡོད་ན། དེ་ནས་བརྒྱད་པ་དེ་གི་བདུན་པ་ལ་རྟགས་གསལ་བཏང་ཡ། དགུ་པ་དེ་གི་བརྒྱད་པ་དེ་ལ་རྟགས་གསལ་བཏང་། དེ་ང་ཚོས་འདུལ་བ་རྒྱན་རྒྱག་གི་རེད། དེ་ནས་མཛོད་ག་རེ་ཟེར་མངོན་པའི་གི་གཞུང་བྱས། དེ་ནས་དབུ་མ་བྱས། རྒྱན་ལྔ་བརྒྱབ། དེ་གཏན་འབེབས་བྱས། དེ་གཏན་འབེབས་བྱས་ནས་ཁོང་ཚོ་ཕར་འཁྱེར་ནས་སང་ཉིན་པའི་གི་རྒྱན་འཐེན་ཡོང་དུས་ད་རུང་ཁོ་རང་ཡར་བཞེངས་ཡོང་དུས་ནས་ཏག་ཏག་ངེས་ཚར། ངས་རྟགས་གསལ་བཏང་ས་ཁོ་འཁེལ་སོང་། ད་ལོ་ང་ལ་ཚུར་རྟགས་གསལ་བཏང་མཁན་འདི་རེད་ཤག་ཟེར། ཆ་ཚང་དེ་ངེས་གཏན། དེ་ངེས་གཏན་མ་བཟོས་ན་དེ་སྔ་ལ་ང་ཚོ་དེ་ངེས་གཏན་བཟོས་ཡོད་མ་རེད། དེ་སྔོན་མ་ནས་ང་ཚོ་ཕྱག་སྲོལ་བཟང་པོ་དེ་དུས་སུ་རེད། དེ་རིང་ལ་ད་དེ་ཆ་ཚང་བགོ་བཤའ་རྒྱབ། བགོ་བཤའ་རྒྱབ་ནང་ལ་སོ་སོ་རྟགས་གསལ་བཏང་མཁན་སུ་འཁེལ་གྱི་ཡོད་མེད་དང་། དེ་ནས་ཕར་རྟགས་གསལ་བཏང་ས་ག་བ་འཁེལ་གྱི་ཡོད་མེད་དེ་ཚོ་ཆ་ཚང་ངེས་འགྲོ་གི་རེད། དེ་ནས་སོ་སོ་སྡེ་ཚན་ག་བ་འཁེལ་གྱི་ཡོད་ནས་སྡེ་ཚན་ཀ་སྡེ་དང་རྩོད་རྒྱུགས་རྩོད་ས་ང་ཚོ་ད་ཁག་མང་པོ་ཅིག་ལ་བཟོས་བཞག་ཡོད་རེད། ད་རྩོད་རྒྱུགས་རྩོད་ས་ན་ཨོ་ང་ཚོ་དབུ་མ་གི་དཔེ་རྒྱུགས་སྤྲོད་རྩོད་རྒྱུགས་རྩོད་ས་དེ་ཡི་གེ་ས་ཆ་དེ་རེད་ཤག་ཆ་ཚང་ངོ་སྤྲོད་ཡོད་རེད། དེ་ནི་དེ་རིང་ཆ་ཚང་ངེས་འགྲོ་གི་རེད། ད་སང་ཉིན་ནས་སོ་སོ་སོ་དུས་ཚོད་ངེས་ཅན་ཆགས་ཚར། རྩ་བའི་ང་ཚོ་ད་བྲིས་རྒྱུགས་དེ་ཉི་མ་རེ་རེ་ལ་བྲིས་རྒྱུགས་ཞོགས་ཀས་ཡིན་དུས་དེ་དོ་ཁ་སང་སྔ་མ་ནས་ངེས་ཚར་རེད། ཅིག་དབུ་མ་གི་བྲིས་རྒྱུགས་དེ་ཡིན། ཕར་ཕྱིན་གྱི་བྲིས་རྒྱུགས་དེ་ཡིན། དེ་ཚོ་ད་ངེས་ཚར་རེད་དེ། ད་ལྟ་རྩོད་རྒྱུགས་དང་དེ་ཚོ་ནི་ངེས་ཡོད་མ་རེད། དེ་ཚོ་ད་ལྟ་ཁོང་ཚོ་འདུ་ཁང་ནང་ལོགས་ལ་ད་ཁོང་ཚོ་རྒྱན་རྒྱབ་སྟེ་རྒྱབ་བཞིན་པ་རེད་ལ། ལགས་སོ། མཁན་རིན་པོ་ཆེ། ད་མཁན་རིན་པོ་ཆེ་ལ་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། སྤྱིར་བཏང་ང་ཚོ་ད་ལྟ་ཡིག་རྒྱུགས་དེ་ཨ་ནི་ཅིག་ང་ཚོ་གི་ད་ལྟ་དགེ་ལུགས་རྒྱུགས་སྤྲོད་ལ་དེ་བསམ་པ་དགེ་ལུགས་རྒྱུགས་སྤྲོད་ཀྱི་ཡིག་རྒྱུགས་དེ་གལ་གནད་ཆེན་པོ་ག་ཚོད་ཞིག་གཟིགས་གནང་གི་ཡོད་ན། རེད་རེད་རེད། ད་འདི་གི་རྒྱུགས་སྤྲོད་ལ་ཆ་མཚོན་པ་ཡིན་ན། ད་ཅིག་ང་ཚོ་རྒྱུགས་སྤྲོད་དེ་རྩ་བའི་གི་ད་ལོ་གཅིག་གི་ནང་ལོགས་ལ་སློབ་སྦྱོང་ཆ་ཚང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་དུས་ད་མཐའ་སྔ་མ་ང་ཚོ་ལྟ་ས་ཅིག་དགོས་ཀྱི་ཡོད་རེད་པ། ཁོ་ཅིག་ལོ་གཅིག་ལ་སློབ་སྦྱོང་ག་ཚོད་བྱས་ཡོད་མེད་རྩ་བའི་གི་ལྟ་ས་དེ་ང་ཚོ་རྒྱུགས་སྤྲོད་ལམ་ནས་དུས་སུ་བཏང་གི་ཡོད་རེད། སྤྱིར་བཏང་རྒྱུགས་སྤྲོད་དེ་འདྲ་གི་བཏང་ཡས་དེ་སྔོན་མ་ལ་ད་ལྷ་རམས་དང་དེ་ཚོ་ལ་རྒྱུགས་སྤྲོད་བརྒྱ་ཆ་སྤྲད་ཡས་དེ་བོད་ནས་དུས་སུ་ཡོད་བསྡད་པ་ཅིག་རེད། མཚན་ཞབས་རྣམ་པ་ཚོ་ཕེབས་ནས་ དེ་ནས་དགེ་བཤེས་ལྷ་རམས་ཀྱི་སྨོན་ལམ་གྱི་དམ་བཅའ་བཞག་ཡོང་དུས་དེ་ནས་ཁོ་ལ་དམ་བཅའ་བཞག་དེ་ནས་གང་ག་གི་རྟགས་གསལ་བཏང་ཁོ་གི་ལན་རྒྱབ་སྟངས་ག་འདྲ་རྒྱག་གི་འདུག་དེ་ཡིན་ཙང་ནས་དགེ་བཤེས་དང་དཔེ་ཆ་ཁྱབ་པ་ཡག་དང་ག་རེ་རེད་འདུག་དེ་ཚོ་གི་ཐོག་ནས་བརྒྱ་ཆ་གནང་ཡ་དེ་སྔོན་མ་ལ་རྩོད་རྒྱུགས་སྒང་ལ་བརྒྱ་ཆ་གནང་ཡ་འདུག་སེ་ཡོད་རེད། ད་བོད་ལ་སྔོན་མ་ལ་ད་བྲིས་རྒྱུགས་དང་དེ་འདྲ་མེད་པ་འདྲ། འོ་དེ་ནས་བློ་རྒྱུགས་དང་དེ་ནས་གྲྭ་ཚང་སོ་སོ་གི་བློ་རྒྱུགས་ལེན་ཡ་དང་དེ་ནས་མཁན་པོ་གི་ལེན་ཡ་དེ་འདུག་སེ་ཡོད་རེད། འོ་དེ་ཡིན་དུས་ང་ཚོ་ད་ལྟ་དེ་གི་ད་དེང་དུས་ཀྱི་རྣམ་པ་དང་མཐུན་པ་བྱས་ནས་བྲིས་རྒྱུགས་ལམ་ནས་འགྲོ་དགོས་ཡ་འདུག་སེ་བཟོས་བཞག་ཡོད་རེད། བྲིས་རྒྱུགས་བཟོས་རེད། ད་ང་ཚོ་ཅིག་འཛམ་གླིང་སྤྱི་འགྲོས་དང་བསྟུན་དགོས་ཡིན་པ་ཡིན་ཙང་ནས་དེང་དུས་ཀྱི་སློབ་སྦྱོང་བྱེད་ཡ་མང་པོ་ཞིག་ང་ཚོ་དེ་ནང་ལ་ལས་བྱ་མང་པོ་ཞིག་ལེན་ཡ་ཡོད་རེད། དེ་ལེན་ཡ་ཡོད་ཡིན་ཙང་ནས་སྔོན་མ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་དགོངས་གཞི་ཟབ་མོ་གི་ཐོག་ནས་ཡོངས་འཛིན་རྣམ་པ་གཉིས་ཀྱིས་འགན་བཞེས་པའི་ཐོག་ནས་ད་འདི་གི་དེང་དུས་ཀྱི་ཚད་ལྡན་གྱི་མཐོ་སློབ་དེ་ཚོ་ལ་དེ་ནས་དཔེ་ག་རེ་ཟ་བལྟས་བྱས་དེ་ནས་ང་ཚོ་འདི་གི་སྒྲིག་གཞི་དེ་བཟོས་བཞག་པ་རེད། འདི་སྒྲིག་གཞི་བཟོས་པ་ལ་བརྟེན་ནས་ད་ཅིག་ཞེ་པོ་ཅིག་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་རེད། དེ་སྔ་ལ་དཔེ་དགེ་བཤེས་ལྷ་རམས་ད་བོད་ལ་ཡིན་ན་སྔོན་མ་ཡིན་ན་དགེ་བཤེས་ལྷ་རམས་ཟེར་ནས་མཚན་ཞབས་རྣམ་པ་ཚོས་ཀྱི་བོད་ཀྱི་བརྒྱ་ཆ་སྤྲད་འདུག་སེ་བཏང་ཡོང་གི་ཡོད་རེད། ད་དེང་སང་ང་ཚོ་ཚད་འཛིན་བྱེད་ས་དེ་རྒྱུགས་སྤྲོད་རང་བྱས་ནས་རྒྱུགས་སྤྲོད་བཀའ་རམས་ལོ་གཉིས་རྒྱུགས་སྤྲོད་འགྲོ་དགོས་ཀྱི་ཡོད་རེད། དེ་གཉིས་ཆ་ཚང་འཕྲོད། དེ་ནས་ན་དེ་ནས་སློབ་དཔོན་ལོ་རིམ་གཉིས། དེ་ནས་ལྷ་རམས་ལོ་རིམ་གཉིས་ཕེབས། དེ་རྒྱུགས་སྤྲོད་ཆ་ཚང་ཐོན་སོང་ན་དེ་ནས་དེ་རྗེས་ལ་དེ་ནས་ཅིག་གྲྭ་ཚང་སོ་སོ་གི་ནང་ལོགས་ལ་དེ་ནས་ལྷ་རམས་ཀྱི་དམ་བཅའ་བཞག་ཡ་རེད། དེ་ནང་བཞིན་དེ་ནས་དགེ་ལུགས་སྤྱི་ཐོག་ནས་དེ་ནས་སྨོན་ལམ་ཚོགས་ནས་སྨོན་ལམ་ཁ་ཐུག་ལ་དམ་བཅའ་བཞག་དགོས་ཡ་རེད། འོ་དེ་ནས་རྗེས་ནས་ཕར་དགེ་བཤེས་ལྷ་རམས་ཐོན་འགྲོ་དགོས་རེད། དེ་ནས་ལྷ་རམས་ལག་ཁྱེར་དེ་ཡང་སྨོན་ལམ་གྱི་དམ་བཅའ་བཞག་ཚར་སོང་ན་ལྷ་རམས་ལག་ཁྱེར་དེ་དེ་ནས་རྗེས་མ་ད་གོང་ས་མཆོག་ཕེབས་ཡ་དེ་འདྲའི་ཅིག་ཁ་ཐུག་ཅིག་ལ་ལག་ཁྱེར་དེ་འདུག་སེ་ཐོབ་ཀྱི་ཡོད་རེད། དེ་ནས་བཟུང་དེ་ནས་ཡང་རྒྱུད་སྟོད་སྨད་ལ་སྔགས་ཀྱི་འཆད་ཉན་དེ་ཕེབས་ཀྱི་ཡོད་རེད། དེ་ནས་ཁ་ཤས་ད་དགེ་བཤེས་གང་ཚེ་བཏང་ཚར་མཁན་དེ་ད་ཁ་ཤས་རྒྱུད་སྟོད་ལ་ཕེབས་ཀྱི་རེད། ཁ་ཤས་རྒྱུད་སྨད་ལ་ཕེབས་ཀྱི་རེད། དེ་ནས་རྒྱུད་སྟོད་སྨད་ལ་སྔགས་ཀྱི་འཆད་ཉན་དེ་འདུག་སེ་གནང་ཡ་འགོ་བཙུགས་འོང་གི་ཡོད་རེད། ད་དོན་དམ་པའི་ལས་འགན་གཙོ་བོ་ཡིན་ན། ད་འདི་རེད། དགེ་ལུགས་རྒྱུགས་སྤྲོད་ཀྱི་མགོ་ནས་རྔ་མ་བར་དུ་ཆ་ཚང་འགན་འཁུར་ཡ་དེ་རེད། ད་དོན་དམ་པ་མི་གསུམ་ཡོད་རེད། གདན་ས་གསུམ་ག་གསུམ། དགའ་ལྡན་གྱི་གཅིག་འབྲས་སྤུངས་གཅིག་དགའ་ལྡན་གྱི་གཅིག་བཅས། འོ་དེ་འདྲ་བྱས་ནས་ད་དོན་དམ་པའི་ལས་འགན་ལས་ཀ་གཙོ་བོ་དེ་ག་རེ་ན་རྒྱུགས་སྤྲོད་མ་ཚུགས་པའི་སྔོན་ལ་ད་གྲ་སྒྲིག་བྱེད་ཡ་ཞིག་ཡོད་བ། གྲ་སྒྲིག་བྱེད་ཡ་དེ་རེད། དཔེ་བཞག་ན་ད་རེའུ་མིག་བཟོ་ཡ་དང་ཨ་ནི་རྒྱུགས་སྤྲོད་ག་བ་ནས་ཚོགས་པ་ཡིན་པ་དང་དུས་ཚོད་ག་དུས་ཚོགས་པ་ཡིན་པ། འོ་དེ་དང་ཨ་ནི་རྒྱུགས་གཞི་བཟོ་ཡ། འོ་དེ་ཚོ་བྱས། དེ་ནས་རྒྱུགས་སྤྲོད་དངོས་གཞི་ཚུགས་ཡོང་རྒྱུ་ཚོ་རྒྱུགས་སྤྲོད་དངོས་གཞི་ནང་ལ་ད་ད་ལྟ་ང་ཚོ་ཚོགས་ཡོད་འདི་ནང་བཞིན་ལྟ་རྟོག་ཆ་ཚང་བྱས། འགན་ཆ་ཚང་བྱས་ཁུར་བྱས། དེ་བྱས་ནས་རྒྱུགས་སྤྲོད་ཚར་ཡོང་དུས་ཨ་ནི་བརྒྱ་ཆ་འདོན་ཡ་ཅིག་ཡོད་བ། འོ་བརྒྱ་ཆ་དེ་ཆ་ཚང་བསྡོམས་དེ་བྱས་ནས་ཡང་བརྒྱ་ཆ་འདོན་ཡ་དེ་གསལ་བསྒྲགས་བྱེད་ཡ་དང་དེ་ཨ་ནི་བསྐྱར་ཞིབ་དང་བསྐྱར་སྒྲིག་དེ་ཆ་ཚང་འགན་འཁུར་ཡ། འོ་དེ་འདྲའི་ལས་ཀ་མང་པོ་ཞིག་ཆ་ཚང་དེ་རེད་ཤག་ད་ལོ་ལྟ་བུ་ལ་མཚོན་ན་རེད་བ། དགེ་ལུགས་རྒྱུགས་སྤྲོད་ཆ་ཚང་བསྡོམས་པས་མི་1368་འདུག་ད་དེ་ནང་དགོངས་པ་ཞུ་མཁན་ཁ་ཤས་ཅིག་ཡོད་རེད། ད་དེ་བྱས་ན་མི་1360་ཙམ་ཡོད་རེད། ད་གདན་ས་གསུམ་གྱི་ད་ལྟ་ཡིན་ན་གདན་ས་གསུམ་ཆ་ལ་ཚོགས་ཀྱི་ཡོད་རེད། གདན་ས་གསུམ་ཆ་གི་དུས་ཚོད་དེ་ཏོག་ཙམ་འདྲ་གི་མ་རེད། ད་དགའ་ལྡན་དང་འབྲས་སྤུངས་ཡིན་ན་ད་དེ་རིང་ནས་དབུ་འཛུགས་བྱས་ཡོད་ར། ཕྱི་ཟླ་8་པའི་ཏ་རིག་9་ནས་དབུ་འཛུགས་བྱས་ནས་ཨ་ནི་ཕྱི་ཟླ་8་པའི་ཏ་རིག་28། 28་ལ་འབྲས་སྤུངས་ནས་ཚར་འགྲོ་གི་རེད། 29་ལ་དགའ་ལྡན་ནས་ཚར་འགྲོ་གི་རེད། ཨ་ནི་སེ་ར་ཡིན་ན་ད་སང་ཉིན་ནས་དབུ་འཛུགས་བྱེད་དགོས་ཡོད་རེད། སང་ཉིན་འཇུག་སྒོ་ཚོགས་འདུ་བྱས། ཨ་ནི་གནངས་ཉིན་ཏ་རིག་10་ལ་ད་འདི་དངོས་སུ་ཚོགས་འཇོག་གི་རེད། དེས་ན་ད་སེ་ར་ལ་ཏོག་ཙམ་འགོར་གི་རེད། བོད་ཟླ་སེ་ར་ནས་རྒྱུགས་སྤྲོད་ཚར་དུས་དེ་བོད་ཟླ་བདུན་པའི་28 9་དེ་དེ་ལ་གཞི་ནས་ད་ཚར་འགྲོ་གི་རེད། ད་གང་ཡིན་ཟེར་ན་ང་ཚོ་འདི་རྒྱུགས་ཞིབ་པ་དེ་ཆ་ཚང་འདི་གཅིག་པ་རེད་བ། ད་གདན་ས་གསུམ་པ་གདན་ས་གསུམ་ཆ་གི་རྒྱུགས་ཞིབ་པ་དེ་གཅིག་པ་ཆགས་ཀྱི་ཡོད་རེད། དང་པོ་དགའ་ལྡན་དང་འབྲས་སྤུངས་ཀྱི་རྩོད་རྒྱུགས་ཞིག་ཡོད་རེད། རྩོད་རྒྱུགས་དེ་ཚར་ནས་ནི་རྩོད་རྒྱུགས་ཀྱི་རྒྱུགས་ཞིབ་པ་དེ་ཕར་སེ་ར་འགྲོ་བ་རེད། དེ་བར་དུ་སེ་ར་ནང་དེ་རྩོད་རྒྱུགས་དེ་འགོ་ཚུགས་ཀྱི་ཡོད་མ་རེད། འོ་དེ་ནས་འབྲས་སྤུངས་དང་དགའ་ལྡན་ནས་རྩོད་རྒྱུགས་ཚར་ནས་ནི་གཞི་ནས་སེ་ར་ནས་རྒྱུགས་སྤྲོད་ག་རེ་ཟ་རྩོད་རྒྱུགས་ཀྱི་འགོ་ཚུགས་ནས་དེ་འདྲ་བྱས་ན་ཨ་ནི་གཞི་ནས་ད་དུས་ཚོད་དེ་འདྲ་ཅིག་འགོར་གྱི་ཡོད་རེད། ཡིན་ན་བྲིས་རྒྱུགས་དེ་ག་རེ་ན་ད་གཅིག་པ་གཅིག་པ་གཅིག་རྐྱང་རེད། ད་ཚར་འགྲོ་གི་རེད། སྔོན་ལ་ཚར་འགྲོ་གི་རེད། ད་ང་ཚོ་ད་ལོ་འབྲས་སྤུངས་ན་ཡིན་ན་རྩོད་རྒྱུགས་ཡོད་མ་རེད་བ། ལྷ་རམས་འཛིན་གྲྭ་གཉིས་རེད་བ། རྩོད་རྒྱུགས་མ་གཏོགས་ཡོད་མ་རེད། ཨ་ནི་དགའ་ལྡན་དང་སེ་ར་ཡིན་ན་རྩོད་རྒྱུགས་དང་བྲིས་རྒྱུགས་གཉིས་ཆ་ཡོད་རེད། ཨ་ནི་དགའ་ལྡན་གྱི་བྲིས་རྒྱུགས་ཡིན་ན་ད་འདི་ད་ག་རང་འདྲེ་ག་ས་སེ་ར་དང་སེ་ར་གི་བྲིས་རྒྱུགས་དང་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། ད་ང་ཚོ་འདི་རྒྱུགས་ཞིབ་པ་དེ་ཚོ་ཕར་སེ་ར་སླེབས་རྒྱུ་ག་རེ་ན་སེ་ར་གི་བྲིས་རྒྱུགས་དེ་ཚར་འགྲོ་གི་རེད། དེ་ནས་གཞི་ནས་རྩོད་རྒྱུགས་འགོ་ཚུགས་པ་དེ་འདྲ་རེད་ཤག་ཨ་ནི་རྒན་ལགས་ལ་འདི་ཞུ་ཡ་ཡིན། ད་ད་ལྟ་རྒན་ལགས་ཀྱིས་ལྷ་རམས་པ་རྒྱུགས་སྤྲོད་བཏང་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་རྒན་ལགས་ལ་ད་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་འཕྲད་སོང་། དཀའ་ངལ་ནི་ད་སྤྱིར་བཏང་ནི་ང་ཚོ་གི་ག་རེ་ཟེར་ན་རྒྱུགས་སྤྲོད་སྐབས་དུ་ཏོག་དབྱིབས་ན་ཚ་འཁེལ་བ་ལ། ཏོག་དབྱིབས་འཁེལ་དུས་ཙམ་པ་དེ་ནས་ད་ལྟ་དུས་ཚོད་ཏག་ཏག་ང་ཚོ་ཡང་ཅིག་དེའི་སྐབས་སུ་མངའ་སྡེ་གཞུང་ཡིན་ན་རེད། རྒྱ་གར་གཞུང་ཡིན་ན་བཀོད་ཁྱབ་འདྲ་མི་འདྲ་སླེབས་ཡོང་དུས་དེ་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་རྒྱུགས་སྤྲད་ཚར་དགོས་དེ་ནས་གནས་ཚུལ་མང་པོ་བྱུང་གི་འདུག་བ། ཨ་ནི་མཚམས་མཚམས་དུས་ཚོད་གཏན་འཁེལ་མེད་པ་ཅིག་ག་གཞན་དབང་སྟབས་བསྟུན་ཡིན་དུས་དེ་འདྲའི་གི་ཆ་ནས་ཅིག་སློབ་ཚན་མང་པོ་ཅིག་བྱས། དེ་ནས་དེ་གི་དུས་ཚོད་འདང་མ་འདང་གི་ཐད་ནས་ཅིག་ཉིན་མཚན་བསྒྲིགས་ནས་མཚམས་མཚམས་ཅིག་ཆ་སྙོམས་ཉི་མ་རེར་ཆུ་ཚོད་4་རེ་ཙམ་མ་གཏོགས་ཉལ་གི་དུས་ཚོད་མེད་པ་འདྲ་བ་དེ་འདྲ་མང་པོ་བྱུང་སོང་། ད་ལོ་རྒྱུགས་སྤྲོད་དེ་ང་ཚོ་ཆ་སྙོམས་ཀྱི་བྱས་པ་ཡིན་ན་བཤད་རྒྱུགས་ལྔ་དང་རྩོད་རྒྱུགས་ལྔ་བྱས། ཨ་ནི་ཆ་སྙོམས་བསྡོམས་10་ཐམ་པ་བཏང་དགོས་རེད། དེ་ནང་གི་ད་བཤད་རྒྱུགས་ལྔ་དེ་དབུ་མ་དང་པོ་དང་དབུ་མ་གཉིས་པ། ཨ་ནི་ཕར་ཕྱིན་དང་པོ་དང་ཕར་ཕྱིན་གཉིས་པ། ཨ་ནི་ཚད་མ་ཟེར་སྡེ་ཚན་ལྔ་ཞིག་དེ་ནང་བཞིན་རྩོད་རྒྱུགས་ད་ག་རང་འདུག་སེ་བཏང་ཡོད་རེད། ད་སྤྱིར་བཏང་ད་ལྟ་སློབ་སྦྱོང་ནང་ལ་འགྲོ་དུས་སྐབས་སུ་སྤྱིར་བཏང་ང་ཚོའི་རྒྱུགས་སྤྲོད་ཡིན་ནའང་ད་ལོ་6་གི་ནང་ལོགས་ལ་རྒྱུགས་སྤྲོད་དེ་སྤྱིར་བཏང་ང་ཚོ་རེའུ་མིག་བཟོ་སྟངས་ཡིན་ན་མར་རབ་དང་རིམ་པ་རོབ་ཅིག་བཟོ་དུས་སྐབས་སུ་ཏོག་ཙམ་ཨོ་ལས་སླ་པོ་རེད། དེ་ཡིན་ནའང་ད་གནད་འགག་དེ་ག་རེ་གཞུང་ཚན་དེ་ཚོ་ཏིག་ཏིག་ང་ཚོ་ལ་མ་འདྲ་མ་འདྲ་སླེབས་དུས་སྐབས་སུ་མཚམས་མཚམས་ལ་ཨ་ནི་གཞུང་ཚན་ཁག་མ་འདྲ་བ་གཉིས་མཉམ་དུ་རྒྱུགས་སྤྲོད་དེ་ན་མཉམ་དུ་འཁེལ་ཡོང་གི་རེད། ད་འདི་འདྲ་འདྲ་བོ་ཏིག་ཙམ་རེད། མ་གཞི་སྤྱིར་བཏང་ནས་བཤད་ད་ཨོ་ཙམ་འདྲ་བོ་ཅིག་ད་མ་ག་ཚོད་ན་ང་ཚོ་མ་ད་ལྷོད་ལྷོད་འདྲ་བོ་ཅིག་དེ་འདྲ་འདྲ་བོ་རེད། ད་སྤྱིར་བཏང་ཨོ། ཨ་ནི་ད་ལྟ་གོ་ཐོས་བྱས་པ་ཡིན་ན་རྒན་ལགས་ད་ལྟ་རྒྱུགས་སྤྲོད་ནང་ལ་ཕན་ཁེ་ཡག་པོ་ལེན་བསྡད་མཁན་ཅིག་རེད་ཤག་དེ་བྱེད་དུས་ད་ང་ཚོ་གིས་གོ་ཐོས་བྱས་པ་ཡིན་ན། དགེ་ལུགས་རྒྱུགས་སྤྲོད་སྐབས་སུ་ལ་ད་རྒན་མང་པོ་ཅིག་གིས་ད་སེམས་ལ་གནོན་ཤུགས་ཆེན་པོ་ཞིག་ལེན་གནང་མཁན་དང་ཨ་འདྲའི་ཐོག་ལ་དཀའ་ངལ་དཔེ་མང་པོ་ཞིག་འདུག་ད་ལྟ་འདི་འདྲ་ཡིན་དུས་ཡང་རྒན་གྱི་ཉམས་མྱོང་ཐོག་ནས་ད་རྒན་ལྷ་རམས་པ་མཐའ་མ་ཆགས་དུས་ད་ལྟ་བར་དུ་བརྒྱུད་རིམ་ཐོག་ལ་ཡང་རྒན་གྱིས་ག་འདྲ་ཞིག་གནང་ཡོད་མེད་ཅིག་ཡོད་རེད་བ། སོ་སོ་ཡིས་སློབ་སྦྱོང་བྱེད་པའི་སྐབས་སུ་བརྒྱུད་རིམ་ག་འདྲ་ཞིག་བྱས་ཡོད་མེད་དེའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་བྱེད་ཞུ། སྤྱིར་བཏང་བདག་གི་སྔོན་མ་དེ་འདྲ་བྱུང་ཡོད་ས་རེད། ད་ཁ་ཤས་ཀྱིས་ད་སོ་སོའི་སེམས་ཁམས་ཀྱི་གནས་སྟངས་རེད་བ་ལ། ཁ་ཤས་སེམས་པ་ཆུང་ཆུང་ཡིན་དུས་དེ་ནས་སློབ་ཚན་རྒྱ་ཆེན་པོ་ཡིན་དུས་ད་དེ་ལ་ག་རེ་ཟེར་བློ་ཁོག་མ་འདང་ཟེར་དགོས་རེད་པས། དེ་འདྲ་གི་ཐོག་ནས་ད་ཅིག་གཉིད་མ་ཁུག་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་ཡིན་ས་རེད། ང་ལ་ནི་དམིགས་བསལ་དེ་འདྲ་བྱུང་མ་སོང་། དེ་མ་བྱུང་རྒྱུ་མཚན་ག་རེ་རེད་ཟེར་ན། སྦྱང་ཡས་ཀྱི་དུས་ཚོད་ལོ་1་ཡོད་རེད་བ་ལ། ལོ་1་ཡོད་དུས་དང་པོ་ཉིད་དུ་ཅིག་གཞུང་ཚིག་ཞིབ་ཚགས་པོ་ཅིག་ཀློག་ད་ཅིག་ཡིག་ཚད་ག་རེ་ཟེར་ཡིག་ཚད་ཀྱི་ཆེད་དུ་མ་ཡིན་པ། ཨ་ནི་གཞུང་གི་ཅིག་གོ་བ་དང་ཨ་ནི་ཅིག་ག་རེ་ཟེར་དེ་ལ་དོགས་སློང་། ད་ང་ཚོ་ཡིན་ན་མཚན་ཉིད་རིག་པ་འགྲོ་སྟངས་གཞུང་གི་གོ་བ་ཙམ་མ་ཡིན་པ་དེ་ལ་དོགས་སློང་བྱེད་དགོས་རེད། ག་རེ་བྱས་ཟེར་ན་ང་ཚོ་དེ་ད་ག་ཅིག་གོ་བ་གི་ཚིག་འགྲེལ་ཙམ་མ་རེད། དེ་ནང་ལོགས་ལ་ཅིག་གནས་ལུགས་མང་པོ་གཏན་འབེབས་བྱེད་དགོས་རེད་བ་ལ། དེ་འདྲ་བྱས་དུས་དེ་ཚོ་ལ་དང་པོ་ནས་ཡག་པོ་ཅིག་བལྟ་བཞག་དགོས་ཡོད་ལ། ཨ་ནི་ཐེངས་མ་གཉིས་པ་སླེབས་དུས་དེ་ཚོ་རུག་རུག་ཅིག་བཟོ། ཨ་ནི་གསུམ་པ་དེ་སྤྲད་གྲབས་བྱེད་དུས་ད་ཅིག་ཡུལ་དུས་ཚོད་ལ་འོང་ས་ཚང་མ་ཕྱོགས་བསྡོམས་རུག་རུག་བྱེད་དགོས་དུས། དེ་ནི་དམིགས་བསལ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་ལྷག་པར་དུ་སང་ཉིན་འདྲ་བ་ཞིག་རྒྱུགས་སྤྲད་དགོས་ན་དེ་རིང་སྔ་མ་སྦྱངས་ཚར་ཡ་དེ་དྲན་གསོ་ཡག་པོ་མགོ་མཐའ་གཅིག་བཏང་རེད་བ་ལ། དེ་འདྲ་བཏང་དུས་ནི་དམིགས་བསལ་ཡིག་ཚད་ལ་ཅིག་ག་རེ་ཟེར་དགོས། ད་ཡིག་ཚད་དེ་ཚོ་བླ་མ་ཁེལ་ཡ་འདྲ་བོ་ད་ཅིག་དྲི་བ་དེ་ཚོ་རྒྱ་ཆེ་གི་ཀླད་པ་ནས་མི་ཤོང་ཡ་གི་ད་དེ་སེམས་ཁྲལ་འདྲ་བོ་ད་དཀའ་ངལ་འདྲ་བོ་དམིགས་བསལ་ཡོང་གི་མི་འདུག་ལྷག་པར་དུ་ག་རེ་རེད་ཟེར་ན་ད་ང་ཚོ་ད་རྒྱུགས་སྤྲོད་དེ་ད་ཅིག་ལག་པ་གི་བྲིས་ཙམ་མ་ཡིན་པ་དེ་ནས་རྩོད་རྒྱུགས་དང་བཤད་རྒྱུགས་ཟེར་དེ་འདྲ་ཡོད་རེད། ད་དེ་ཚོ་ཡོད་ཆོག་ལ་ད་ག་རེ་ཟེར་མི་མང་པོ་ཡོད་ཆོག་ལ་སུ་གི་ཁོ་དང་ག་རེ་མ་སྟོན་དགོས་འདྲ་བོ་གནས་ཚུལ་དེ་ཆགས་དུས་མི་མང་པོ་དེར་ཞེད་སྣང་ཡོང་གི་ཡོད་རེད། ང་རང་འདྲ་བོ་དང་པོ་ཀུན་སློང་ག་རེ་འཁུར་དགོས་ཡོད་ཟེར་ན། གྲ་སྒྲིག་སང་ལ་ཡག་ས་ཅིག་སྡུག་ས་ཅིག་གཉིས་འདྲ་བཏང་དགོས་ཡ། ད་སྡུག་ས་ནི་ག་འདྲ་བཏང་དགོས། ད་བཏང་བཏང་དགོས་ཡོད་རེད་བ། ད་བྲོས་ས་དང་གོ་ས་ཅིག་ཡོད་མ་རེད་བ། ད་ཡག་ས་བསམ་བཏང་ན་ད་སོ་སོ་ཅིག་ལོ་1་ལྟ་ཚར་བ། ད་དེ་བྱས་དུས་ད་ང་རང་ཅིག་ཡག་པོ་འདྲ་ཅིག་ཕར་བཤད་དགོས་སམ་སྤོབས་པ་འདྲ་བོ་ཅིག་ད་ནི་ཅིག་དགའ་བ་འདྲ་བོ་ཅིག་ཐོག་ནས་ཕར་འགྲོ་གི་ཡོད། ད་དེ་བྱས་དུས་གྲ་སྒྲིག་མཇུག་སྒྲིལ་བྱེད་རོགས་རྒྱུགས་གྲབས་ལ་འཇུག་དུས་དེ་འདྲ་ཅིག་དམིགས་བསལ་སེམས་གནོན་ཤུགས་གང་ཡང་ཡོང་གི་མི་འདུག་དེ་ཚང་ནང་སྐྲག་སྣང་འདྲ་ཅིག་སླེབས་ཀྱི་འདུག་ད་སྤྱིར་བཏང་དགེ་ལུགས་རྒྱུགས་སྤྲོད་འགྲོ་ནས་གཞུང་ཚན་མང་པོ་ཅིག་ཀློག་འོང་དུས། གཞུང་གཅིག་མ་ཡིན་པར། གཞུང་ནས་གཞུང་འབྲེལ་ནས་ད་མང་པོ་ཞེ་པོ་ཅིག་ཀློག་འོང་དགོས་དུས་སུ་དེ་སུ་ཡིན་ན། སོ་སོ་ལ་དཀའ་ངལ་མེད་མཁན་ཅིག་ད་ཕལ་ཆེར་ཡོད་མ་རེད། ཡིན་ན་ཡང་ད་དུས་ཐོག་སོ་སོའི་བསམ་བློ་བཏང་སྟངས་དང་དེ་ཐོག་མའི་ཀུན་སློང་དང་དེ་ཚོ་གི་ཆ་སྙོམས་ནས་ཅིག་བསམ་བློ་ཡག་ས་ནས་བཏང་པ་ཡིན་ན། གཞུང་འདི་ད་ཅིག་བཞག་དགོས་བསམ་པའི་བསམ་བློ་དེ་ཁྱོན་ནས་སླེབས་མ་རེད། གང་ཡིན་ཟེར་བ་ཡིན་ན། ད་གྲྭ་ཚང་གི་འཛིན་གྲྭ་འདྲ་བོ་ཅིག་མ་ཡར་ཐོན་འོང་དུས་སོ་སོ་མ་ཤེས་པའི་ཆ་མང་པོ་ཞེ་པོ་ཅིག་ཡོད་པ་དེ། གཞི་ནས་དགེ་ལུགས་རྒྱུགས་སྤྲོད་འགྲོ་ནས་ད་ངའི་གཞུང་ཚན་ག་རེ་ཡིན་པ་ཡིན་ན། ཤེས་མི་འདུག་བསམ་ཡག་གི་བསམ་བློ་དེ་གཞི་ནས་སླེབས་ནས། གཞི་ནས་ད་ལྟ་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ཐོག་མའི་ད་རྒྱ་གཞུང་རང་ལ་ལྟ་ཡག་གི་སྒྲིག་སྲོལ་དེ་དང་དེ་ཚོ་བཤད་འོང་དུས་ཧ་ཅང་གི་རྒྱ་གཞུང་དེ་ཚོ་ད་རྒྱ་ཆེན་པོ་བྱས། དེ་མིན་གྱི་ཅིག་གཏིང་ཟབ་པོ་གོ་བ་དེ། གྲྭ་ཚང་གི་ད་འཛིན་གྲྭ་རང་ལ་འགྲོ་སྐབས་དུ་དེ་འདྲའི་གོ་བ་རག་ཕལ་ཆེར་ཐུབ་ཀྱི་ཡོད་མ་རེད་ད། དཔེ་ཆ་ཡག་པོ་ཞེ་པོ་ཡིན་ན་ད་གནས་ཚུལ་ལོགས་ཀ་རེད་མ་གཏོགས་ཆ་སྙོམས་ཀྱི་དེ་འདྲའི་ཐུབ་ཀྱི་ཡོད་མ་རེད་ད། ཆ་སྙོམས་སྐད་ཆ་འདྲ་བཤད་པ་ཡིན་ན། ད་དེ་འདྲ་ཡིན་དུས་འདི་ལ་ཡོང་ནས་རྒྱ་གཞུང་དམིགས་བསལ་གྱི་གྲྭ་ཚང་སོ་སོ་ང་ཚོ་ཡིན་ན་ལབ་ལབ་ཟེར་ནས་ད་གདན་ས་སོ་སོ་འཛིན་གྲྭ་ནས་ལོ་1་ནས་ཟླ་བ་6་7་ཙམ་ཕལ་ཆེར་ལབ་ལབ་རང་བཏང་གི་རེད། དེའི་ཐོག་ལ་བཏང་ནས་ཨ་ནི་གོ་བ་གཅིག་རག་དེ་ནས་དགེ་ལུགས་རྒྱུགས་སྤྲོད་སོང་ནས་སོ་སོ་གི་ཅིག་རྒྱ་གཞུང་དེ་ཚོ་ལ་ལྟ་ས་གི་ཉམས་མྱོང་དང་དེ་ནས་ད་རྒན་རྣམ་པ་དང་དེ་ནས་ཅིག་དེ་ནས་གི་འདི་ཚོ་བཤད་ཡ་གི་ཉམས་མྱོང་བཞེས། དེ་ནས་དེང་སང་ཡང་ཅིག་ག་ས་ག་ན་རྒྱ་གཞུང་གི་བགྲོ་གླེང་མང་པོ་ཚོགས་པ་དེ་དེ་ཚོ་གི་ཅིག་གཞུང་གཅིག་གི་སྡོམ་རྒྱག་སྟངས་དེ་ཚོ་ལ་བལྟས་པ་ཡིན་ན། སོ་སོ་ལ་བློ་རང་འདྲ་ད་ ཐག་བསྲིང་ལ་སྤོབས་པའི་གོ་བ་མ་འདྲ་བ་ཅིག་དང་སྤྲོ་སྣང་འདྲ་བ་ཅིག་བརྒྱ་ཆ་100་སླེབས་ཡོང་གི་རེད། མང་པོ་ཅིག་ལ་དཀའ་ངལ་འཕྲད། ལུས་ཀྱི་དཀའ་ངལ་ཡོད་རེད། སེམས་དཀའ་ངལ་ཡོད་རེད། ད་ག་རེ་ལབ་ནས་ད་འདི་ལ་ག་ནས་ཧ་ལས་པ་ད་ཅིག་འབད་བརྩོན་ཞེ་པོ་བྱེད་དགོས་རེད། ད་ག་ཚོད་ད་ག་ལེ་རྒྱག་དང་ད་ཉིན་དང་མཚན་བྱས་ནས་ད་ཞོགས་ཀས་ཡིན་ན་ཞོགས་ཀས་དགོང་དག་ཡིན་ན་ཁྱོད་དགོང་དག་ཁྱོད་བསྡད་ཡ་ཞོགས་ཀས་སྔ་པོ་ལངས་ཡ། ཨ་ནི་དེ་བྱས་ནས་འབད་བརྩོན་ཆེན་པོ་བྱེད་དགོས་རེད། ལུས་ཀྱི་ཐོག་ནས་དེ་མ་ཡིན་པའི་ད་སེམས་ཚེགས་ལ་ག་ནས་ཤུགས་ཅིག་ཡོང་གི་ཡོད་རེད། ད་ཡོང་གི་ཡོད་རེད། དེ་ལ་ག་ནས་ངོས་ནས་ཚེ་རེད་ད་དེ་འདྲ་ནད་པ་ཆགས་ཨ་ནི་ཁ་ཡི་ཁ་ཡི་དེ་འདྲ་ཅིག་བྱེད་མི་ཐེ་དེ་འདྲ་ཡོང་གི་ཡོད་རེད། ད་ང་རང་ཡིན་གྱི་ན་ད་བསམ་བློ་དེ་གུ་ཡངས་པོ་འདྲ་བོ་ཅིག་བཏང་ཡིན་ར། ད་ཇི་ལྟར་ང་ཚོ་ཅིག་སློབ་སྦྱོང་གི་རིམ་པ་དེ་གོ་སྐབས་ཅིག་ལ་བལྟ་ཡིན། ད་འོ་ད་ཅིག་ང་ལ་གོ་སྐབས་ཅིག་རེད་བསམ་ས་ཅིག་ཡོད་ར། འོ་ཅི་དེ་ནས་ཡིན་དུས་ད་ཅིག་ཡིན་གཅིག་མིན་གཅིག་འཕྲོད་དགོས་ཀྱི་ཡོད་བསམ་ཡ་ཅིག་དེ་བསམ་བློ་མེད་ཡ་ཅིག་ད་ཅིག་འཕྲོད་ན་ད་ག་རང་རེད། ད་ང་ཚོ་རིམ་པས་རིམ་པས་འགྲོ་ཐུབ་ཡ་ཅིག་གལ་སྲིད་མ་འཕྲོད་ན་ད་ད་ག་རང་ད་སྔོན་གྱི་ལས་ཁང་ད་དེ་ག་རང་ཡིན་ན་དེ་བསམ་ཡ་ཅིག་བསམ་བློ་དེ་འདྲ་ཅིག་གི་འོག་ནས་འགྲོ་ཡིན། དམིགས་བསལ་གྱི་ད་སེམས་ཀྱི་དཀའ་ངལ་དེ་ད་ར་འཕྲད་མ་སོང་། ད་ལས་ད་རང་གི་ཚོད་ཀྱི་ད་ག་ལེ་རྒྱལ་ད་ཅིག་འབད་བརྩོན་བྱས་ཏེ་དེ་ཚོ་ད་ད་འབད་བརྩོན་བྱས། ད་སེམས་དཀའ་ངལ་དེ་ད་ར་འཕྲད་མ་སོང་། ད་རང་གི་སེམས་ནས་ཡིན་གྱི་ན་འོ་ད་ཅིག་འཕྲོད་ན་འཕྲོད་མ་འཕྲོད་ན་མ་འཕྲོད་ལ་ཡིན་ཅིག་ད་སྔོན་གྱི་ལས་ཁང་ད་ད་ཚང་མ་ལ་རག་ལས། ད་འབད་བརྩོན་བྱས་ཏེ་ད་ང་རང་གི་ཡིན་གྱི་རེད། ད་དེ་རྒྱུགས་འཕྲོད་མ་འཕྲོད་ཟེར་གོང་དུ་ཡང་ང་རང་གཅིག་པུ་ལ་རག་ལས་མི་འདུག་ད་རྒྱུ་རྐྱེན་གཞན་པ་མང་པོ་ཞིག་ལ་བརྟེན་དགོས་ཡིན་ཙང་ད་ཅིག་མཐའ་གཅིག་ཏུ་འཕྲོད་དགོས་ཡོད་བསམ་ཅིག་ཨ་ནི་བསམ་བློ་དེ་མེད་པ་ཡིན་ཙང་ད་སེམས་ཀྱི་དཀའ་ངལ་དེ་འདྲ་འཕྲད་མ་སོང་། ད་སྤྱིར་བཏང་འོ་ད་རྒྱུགས་སྤྲོད་སྐབས་དུ་ལ་སྤྱིར་བཏང་ལོ་དང་པོ་གཉིས་པ་དེ་བ་ཡིན་ན་ཏོག་ཙམ་དངངས་སྐྲག་འདྲ་བོ་དང་ཏོག་ཙམ་དཀའ་ལས་འདྲ་བོ་ཡོད་རེད་ད། ཡིན་ནའང་ད་དེ་དུས་སྐབས་སུ་གཉིད་ཡག་པོ་མ་ཁུག་ཡ་དང་དེ་འདྲའི་དཀའ་ངལ་མཚམས་མཚམས་ལ་ཡོང་གི་རེད་དེ། ཡིན་ནའང་གཙོ་བོ་དེ་ད་ག་ཚོད་དེ་དུས་སྐབས་སུ་ནས་ང་རང་བསམ་བློ་དེ་རྒྱ་ཆེན་པོ་འདྲ་བོ་བཏང་ནས་ག་རེ་བཏང་དགོས་ལབ་དུས་ད། གཙོ་བོ་ཨ་ནི་རྒྱུགས་སྤྲོད་དེ་མ་ཡིན་པ་ད་སོ་སོའི་སློབ་སྦྱོང་བྱེད་གོ་སྐབས་དེ་དེ་འདྲའི་རག་པ་དེ་ད་དེ་དེ་ཡག་པོ་འདྲ་བོ་རེད་བསམ་མེད། དེ་འདྲའི་བསམ་བློ་འདྲ་བོ་བཏང་ཡོང་དུས་ཏོག་ཙམ་ཕན་ཐོགས་འདྲ་བོ་ཡོང་ཡ་དང་དེ་འདྲ་ཡོང་གི་འདུག་བྱས་དེ་མ་ཡིན་པ་ཡང་རྒྱུགས་སྤྲོད་སྐབས་དུ་ལ་སང་ཉིན་རྒྱུགས་སྤྲོད་དེ་འདྲ་ཏོག་མཚམས་མཚམས་ལ་ཡང་སེམས་ལ་དཀའ་ངལ་འདྲ་བོ་འཕྲད་དང་དེ་འདྲ་ཡོང་གི་རེད་དེ། ཡིན་ན་ད་དེའི་སྐབས་དུ་ལ་གཙོ་བོ་རྒྱུགས་སྤྲོད་རང་སོང་མ་བཏང་བ་སོ་སོ་སློབ་གཉེར་རང་གི་ཆེད་དུ་ཡིན་བསམ་པའི་བསམ་བློ་བཏང་བ་ཡིན་ན་ཨ་ནི་དེ་ད་བསམ་བློ་དེ་ཕན་ཐོགས་འདྲ་བོ་ཡོང་གི་འདུག་དེ་འདྲ་འདྲ་བོ་ཞིག་ལགས་སོ། རྒན་ད་ལོ་མཐའ་མ་ཡིན་དུས་ཨ་ནི་རྒན་གྱིས་ད་ཡིག་ཚད་དེ་གྲ་སྒྲིག་ག་འདྲ་གནང་ཡོད་ན་ལ་ཞུ། འོ་ལ་ད་ག་ཅི་ན་དེ་གཟབ་གཟབ་འདྲ་བོ་གང་གཟབ་གཟབ་འདྲ་བོ་བྱས་ཡིན། ད་ག་ཅི་ན་ལོ་ལྔ་ནང་ལོགས་ལ་ད་ཏོག་ཙམ་གྲུབ་འབྲས་འདྲ་བོ་ཅིག་ཨོ་ཙི་འདྲ་བོ་བྱུང་ཡོང་དུས་ད་མཐའ་མ་དེ་ལ་དེ་ཡང་གཟབ་གཟབ་འདྲ་བོ་མ་བྱས་པ་ཡིན་ན་ཨ་ནི་འོ་དེ་བྱས་ནས་ད་དེ་ད་ལོ་དེ་ག་རེ་བྱས་ན་སྔས་མ་དང་མ་འདྲ་བ་བྱས་དེ་ང་ཚོ་ནས་མ་སོང་དེ་གཟབ་གཟབ་འདྲ་བོ་བྱེད་དགོས་ཡ་དང་སེམས་ལ་དེ་ད་གྲ་སྒྲིག་འདྲ་བོ་དེ་ཡག་འདྲ་བོ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདྲ་བོ་ཞིག་རེད་ཤག་དྲན། རྒན་ལགས་ངོས་ནས་ད་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ལབ་ཡིན་ན་ད་དེ་གལ་ཆེན་པོ་ག་ཚོད་ཞིག་མཐོང་གི་འདུག་དགེ་ལུགས་རྒྱུགས་སྤྲོད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ཟེར་ན་ད་ང་ཚོས་གྲྭ་པ་འདྲ་བའི་དུས་ཀྱི་གཞུང་སློབ་སྦྱོང་བྱེད་དགོས་ཡོད་རེད་བ། གྲྭ་ཚང་གི་རྒྱུགས་སྤྲོད་དེ་ནང་ལོགས་ལ་གཞུང་དཔེ་ད་ང་ཚང་མ་དཔེ་ད་ང་ཚོ་ད་ལྟར་ནང་པའི་གཞུང་ལུགས་དེ་སློབ་གྲྭ་གི་འཛིན་གྲྭ་དང་འདྲ་གི་མི་འདུག་སློབ་གྲྭ་གི་འཛིན་གྲྭ་ཡིན་ན་འཛིན་གྲྭ་དང་པོ་དང་གཉིས་པ་ལ་བབས་པའི་ཁོའི་མིང་ཚིག་ཡིན་ན་ར་སྤུ་གུ་གི་འཛིན་གྲྭ་དང་པོ་ལ་གི་བསླབ་པ་ལ་བབས་པའི་གི་དེ་ག་རེ་ཟེར་ཚིག་དང་མིང་དང་ཅིག་ཚིག་གྲུབ་བཟོ་སྟངས་དང་འཛིན་གྲྭ་དང་པོ་གཉིས་པ་དང་བང་སྒྲིག་བཟོ་ཡོད་རེད་བ། ང་ཚོ་དེ་འདྲ་མ་རེད། ཅིག་ནང་པ་གི་གཞུང་ལུགས་དེ་ཕར་ཕྱིན་ལྟ་དུས། མཛོད་ཀྱི་ཚིག་ཡང་ཤེས་དགོས་ཀྱི་འདྲ་པོ། དབུ་མ་གོ་བ་དེ་ཤེས་དགོས་ཀྱི་འདྲ་པོ། གང་ལྟར་ཡང་གཞུང་གཅིག་གི་གོ་བ་ཡག་པོ་ཞིག་འདྲ་པོ་ལ་པོ་ཏི་ལྔ་ཀ་ཚང་མ་གི་འདི་གོ་བ་རོབ་ཙམ་མ་ཆགས་ན་གཞུང་གཅིག་གོ་བ་གཅིག་ཕྱིན་པ་ཆགས་ཐུབ་ཡ་གི་དེ་འདྲའི་གནས་སྟངས་ཡོད་མ་རེད། ཁོ་རང་ག་རེ་ཟེར་ཚང་མ་འབྲེལ་བ་ཡོད་དེ་རེད་བ་ལ། ཅིག་གཞི་དང་ལམ་དང་འབྲས་བུ་ཟེར་དུས་ཚང་མ་འབྲེལ་དེ་ཡོད་རེད་བ། དེ་བྱས་དུས་གཞུང་པོ་ཏི་ལྔ་ང་ཚོ་གྲྭ་ཚང་ཚང་མ་ལྟ་ཚར་དུས་གཞུང་པོ་ཏི་ལྔ་ལ་གོ་བ་རག་རག་ཅིག་རག་ཚར་བ། ད་དེ་ཁོ་ནས་ནི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་ལྟ་འོང་དུས་དེ་ནས་གཞུང་དེ་གི་སྔ་མ་ལྟར་གྱི་གྲྭ་ཚང་གི་འཛིན་གྲྭ་སྐོར་སུ་འདྲ་འདྲ་བ་མ་ཡིན་པ་ད་ཚང་མ་ཞིག་ལྟ་ཚར་བ་ཡང་བསྐྱར་ཅིག་ལྟ་ཡོང་དུས་དེ་ནས་གནད་ལ་ངེས་པ་ཞིག་འགྲིག་འདུག་ལྷག་པར་དུ་ང་ཚོ་ལྷ་རམས་ཀྱི་འཛིན་གྲྭ་འདྲ་བ་ཆ་མཚོན་པ་ཡིན་ན་རྒྱ་གཞུང་བཟོ་རུ་བ། རྒྱ་གཞུང་བཟོ་དུས་ནང་བཞིན་ང་ཚོ་རྒྱ་གཞུང་དེ་ཚོ་ཅིག་དཔེ་ཆ་ནི་ལུང་དྲངས་འདྲ་བ་མཐོང་འདྲ་བ་དེ་འདྲ་བྱེད་དུས་དེ་རིང་དངོས་སུ་ལྟ་ཡོང་དུས་དེ་ནི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ཅིག་རྒྱ་གཞུང་གོ་བ་མི་འདྲ་བ་རག་ཆོག་གང་ལྟར་ཡང་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་གི་སློབ་ཚན་གྱི་ཅིག་བང་རིམ་སྒྲིག་སྟངས་དང་སོ་སོ་གི་ད་འབད་བརྩོན་ཚང་མ་ཡག་པོ་བྱས་པ་ཡིན་ན། ནང་པ་སངས་རྒྱས་ཀྱི་ག་རེ་ཟེར་ན་དེ་ལོ། མདོ་ཕྱོགས་ཀྱི་ཚང་མ་ཁོ་ཆུ་ཚ་འདྲ་བ་དེ་འདྲ་རེད། དེ་བྱས་དུས་སོ་སོ་འདྲ་བའི་ནི་དཔེ་ཆ་ལྟ་ཚར་ན་ཡང་ད་ལྟ་ཚར་ཡིན་བློ་བདེ་པོ་འདྲ་ཞིག་འདུག་ད་ག་རེ་ཟེར་ན་ཅིག་སེམས་ནང་ཅིག་སྤོབས་པ་འོང་མཁན་འདྲ་བ་དེ་འདྲ་ཞིག་འདུག་ད་དགེ་ལུགས་རྒྱུགས་སྤྲོད་དེ་ད་སྤྱི་ཡོངས་ཀྱི་གལ་ཆེན་པོ་མ་རེད་ཟེར་མཁན་ད་ཕལ་ཆེར་ཡོད་མ་རེད་བ། ཡིན་ན་ཡང་ད་ང་རང་གི་ཅིག་མྱོང་ཚོར་འདྲ་བོ་ཅིག་དགེ་ལུགས་གལ་ཆེན་པོ་ག་འདྲ་འདྲ་བོ་མཐོང་གི་འདུག་ལབ་པ་ཡིན་ན། ད་ང་ཚོ་ཅིག་དུས་འགྱུར་ནས་འགོ་བཙུགས་ནས་བཟུང་སྟེ་གཞུང་ཆེན་ཁག་ལྟ་ཡག་ད་སྤྱི་བཏང་སློབ་གཉེར་གྱི་ཐོག་ལ་ཉམས་ཆག་ཞེ་པོ་ཅིག་འགྲོ་ཡོད་པ་བྱས། དེ་ནས་བཙན་བྱོལ་ནང་ཕེབས་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་རིམ་པས་རིམ་པས་བྱུང་ནས་ད་དེང་སང་2018ནས་བཟུང་སྟེ་རྦད་དེ་དགེ་ལུགས་རྒྱུགས་སྤྲོད་ལ་རྒྱ་གཞུང་རང་བཙུགས་ཡ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ང་ཚོ་ཅིག་ནང་ཆོས་ཀྱི་ཡ་སྡོམ་འདྲ་བོ་དེ་བརྒྱབ་པ་ཡིན་ན་ད་ང་ཚོ་སྤྱི་བཏང་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཡ་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་ཡར་རྒྱ་གར་གཞུང་གཏུགས། རྒྱ་གར་གཞུང་པཎ་གྲུབ་17འདི་ཚོ་ནས་ཡར་སངས་རྒྱས་རང་ལ་གཏུགས་ཡོང་དུས། ད་འདི་ཚོ་གཏུགས་ཡོང་དུས་ང་ཚོ་སྤྱི་བཏང་གི་སྔས་མ་ཡིན་ན་དགེ་ལུགས་རྒྱུགས་སྤྲོད་མང་ཆེ་ཤོས་ད་བོད་འགྲེལ་རང་དང་། ཨ་ནི་དེའི་ཐོག་ནས་རྒྱ་གཞུང་གི་རྩ་བ་དེ་ཚོ་བཟུང་ཡག་རེད། ད་དེང་སང་ཡིན་ན་རྒྱ་གཞུང་རང་གི་འགྲེལ་བ་པཎ་གྲུབ་17གི་དང་། ད་དེ་ནས་རྒྱ་གར་གྱི་མཁས་པ་གི་གསུང་དེ་ཚོ་གཞི་ནས་བལྟས་འོང་དུས་གལ་ཆེར་ཆེར་དང་། དེ་ནས་དེ་ཚོ་ལ་ཅིག་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ཧ་ཅང་གི་ རིན་ཐང་ཆེན་པོ། ལྷག་པར་དུ་ནམ་རྒྱུན་ཅིག་སྐུ་མདུན་གྱིས་གསུངས་བསྡད་ཡ་ནས་ཅིག་རྩ་བ་རང་ལ་ཅིག་སྦྱར། དེ་ནས་རྩ་བ་དེ་རྒྱ་གར་མཁས་པའི་གཞུང་དཔེ་ཆ་བཞག་པ་ཡིན་ན། ཨ་ནི་འཇུག་པ་རང་འགྲེལ་དང་དེ་ནས་ཅིག་དེ་ནས་མར་དཔོག་པའི་ད་རྩ་ཤེ་རེད། ཨ་ནི་ད་དབུ་མ་གི་གཞུང་ཁག་མང་པོ་ཞིག་ཅིག་ཡོད། དེ་ཚོ་ལ་དཔེ་ད་གོ་བ་ཡིན་ན་སོ་སོ་བློ་རང་འདྲ་ཐོས་བསམ་ལ་དཔོག་པའི་གོ་བ་འདྲ་བོ་དང་དགེ་མཚན་ཆེན་པོ་ཅིག་མཐོང་གི་རེད། དེ་ཡིན་པའི་ཆ་ནས་དགེ་ལུགས་རྒྱུགས་སྤྲོད་ལ་དེ་ཅིག་དགེ་མཚན་ཆེན་པོ་དང་དེ་མེད་ཡ་ཅིག་ད་ཁྱོན་ནས་ཕལ་ཆེར་སྲིད་གི་མ་རེད་བསམ་གི་འདུག་ད་དཔེ་ཆ་ཏོག་ཙམ་ལྟ་མྱོང་ཡིན། ད་ནང་ཆོས་ཏོག་ཙམ་གོ་བ་ཡོད་མཁན་ཅིག་ཡིན་པས་ན་དེ་གནས་ཚུལ་གོ་བ་མེད་མཁན་ཅིག་ཡིན་ན་གནས་ཚུལ་ལོགས་ཀ་རེད་བ། ད་ལྟ་དགེ་ལུགས་རྒྱུགས་སྤྲོད་དེ་དགེ་ལུགས་རྒྱུགས་སྤྲོད་འདི་ད་གལ་ཆེན་པོ་ད་རེད། ཡིན་ཡ་གལ་ཆེན་པོ་རེད། རང་བསམ་བློ་ཡིན་ན་གལ་ཆེན་པོ་ད་ག་རེ་ཟེར་ན། ད་ཅིག་རྒྱུགས་སྤྲོད་དེ་བཏང་ཡག་རིམ་པ་ནང་ན་ད་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་ཡོད་ར། གོ་སྐབས་མང་པོ་ཅིག་རག་གི་འདུག་ད་ཡང་སེ་ཡང་སེ་ལྟ་ཡ་ལ་ད་ཅིག་ད་ཅིག་ཤེས་རྟོགས་དང་དེ་ད་ཡང་ཁོ་རང་གི་རིག་པ་དང་སྔོན་གྱི་ལས་དབང་དེ་ཚོ་གི་ཡང་ར་འདྲ་ཐ་སི་ཅིག་ཅི་དང་དཔེ་ཆ་ལྟ་ཡག་གོ་སྐབས་ད་མང་པོ་ཅིག་རག་གི་འདུག་དེ་གོ་སྐབས། ལགས་སོ། ཨ་ནི་རྒན་གྱི་ཆ་བཞག་ན་ད་ལྷ་རམས་པ་ལབ་པ་དེ་གལ་ཆེ་ལོས་ག་ཚོད་ཙམ་ཞིག་མཐོང་གི་འདུག་ལགས། ལགས་སོ། ད་ལྷ་རམས་ལབ་དུས་སྤྱིར་བཏང་ད་ག་ལབ་རེད། མི་སྒེར་གཅིག་གི་དང་དེ་འདྲའི་གནས་ཚུལ་ཅིག་སྐད་ཆ་མ་རེད། སྤྱིར་བཏང་ག་རེ་ཟེར་ན་བསྟན་པ་སྤྱི་ལ་འགྲོ་གི་འདུག་ལྷ་རམས་ལབ་ཡ་དེ་ད་མིང་འདྲ་བོ་ཅིག་ཡོད་ནི་ཅིག་ག་སྤྱིར་བཏང་ལས་ཀ་འདྲ་བོ་བྱེད་དུས་སྐབས་སུ་ད་བསླབ་པ་སློབ་གཉེར་རྒྱག་མཁན་ཡིན་ན་རེད། ག་རེ་ཡང་དེ་ཚོ་ལྷ་རམས་ལབ་དུས་སྤྱིར་བཏང་ལས་སླ་པོ་དང་མ་རེད། དེ་ཡིན་ན་ད་ཁ་ཅན་དེ་ལྷ་རམས་བཏང་ཚར་ཡོང་དུས་སྐབས་སུ་ང་ཚོས་མ་སོང་ན་ད་བསྟན་པའི་བྱ་བ་འདྲ་བོ་བྱས་ན་ཁོ་ག་རེ་ཡིན་པ་ཡིན་ན་ཏོག་ཙམ་རླབས་ཆེ་བ་འདྲ་བོ་བྱེད་ཐུབ་ཡ་འདྲ་བོ་ཅིག་ད་སྤྱིར་བཏང་ད་དགེ་བཤེས་ཡིན་གཅིག་མིན་གཅིག་ད་བསྟན་པའི་བྱ་བ་བྱེད་ལ་ཡིན་གཅིག་མིན་གཅིག་ལྷ་རམས་དགོས་ད་ཡོད་མ་རེད། དེ་ཡིན་ན་ད་ལྷ་རམས་དེ་མིང་ཅིག་ཡོད་དུས་སྐབས་སུ་ཡང་བསྟན་པའི་བྱ་བ་བྱས་ཡིན་ན་དེ་ཚོ་ཏོག་ཙམ་རླབས་ཆེ་བ་ཡིན་ན་རེད། ཕན་ཐོགས་ཆེ་བ་འདྲ་བོ་བྱེད་ཐུབ་ཡ་ཡོང་དེ་དེའི་ཆ་ནས་ཡང་ཏོག་ཙམ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་རྒན་ལགས་འདྲ་བོ་ཅིག་ཡིན་ན་ང་ཚོས་གོ་ཐོས་བྱས་ན་ད་རྒྱུགས་སྤྲོད་སྐབས་སུ་ལ་རྩེ་ཕུད་རྐྱང་རྐྱང་སོན་བསྡད་མཁན་ཞིག་རེད་ཤག་རྒན་ལགས་ཀྱིས་འོག་ནས་ཅིག་བཀའ་རམས་བྱས་སློབ་དཔོན་བྱས་ནས་རིམ་པས་བྱས་ནས་ཡར་འཛེགས་སླེབས་དུས་ད་དེའི་བར་ལོགས་ལ་དཀའ་ངལ་མང་པོ་ཞིག་བྱུང་ཡོད་རེད་བ། དེ་བྱུང་ཡོང་དུས་ད་མ་འོངས་པ་ལ་ད་གདན་ས་ཁག་གི་གྲྭ་བཙུན་མང་པོ་ཅིག་གིས་ཡང་འདི་ན་སླེབས་ཡོང་དུས་ཁ་ཤས་ཀྱི་སེམས་ནང་ག་ཟེར་ན་དགེ་ལུགས་རྒྱུགས་སྤྲོད་ལབ་ན་ཞེ་པོ་ཅིག་ད་དཀའ་ལས་ཁག་པོ་ཡོད་རྒྱུ་ཚོར་གྱི་འདུག་བ། ཡང་རྒན་ལགས་ཀྱིས་ཁོང་ཚོ་མ་ཡང་རྗེས་མ་མ་འོངས་པའི་གི་གྲྭ་བཙུན་གཞོན་པ་དེ་ཚོ་ལ་རྒན་ལགས་ཀྱིས་ད་ལྟའི་བར་དུ་ལ་ཡ་བརྒྱུད་རིམ་འདི་བརྒྱུད་པའི་ཐོག་ལ་ཉམས་མྱོང་ཐུང་ཐུང་ཞིག་གསུང་རོགས་ཞེས་ཞུ་ཡ་ཡིན། རེད། ཨ་ནི་ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་གྲྭ་ཚང་འདི་ད་ནི་འབྲས་སྤུངས་བློ་གསལ་གླིང་ནས་རེད། ཨ་ནི་ད་ཨ་ནི་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ད་རྒྱུགས་སྤྲད་ནས་ད་རྒྱུགས་ཡག་ཐག་ཆོད་འགྲོ་བ་རེད། ཨ་ནི་ཚང་མ་རྩེ་ཕུད་ཟེར་ཏེ་དེ་འདྲས་ད་མ་རེད། ད་ཁ་ཤས་ཁ་ཤས་ཟེར་ན་དེ་འདྲས་རེད། ཨ་ནི་ད་ངས་ཉམས་མྱོང་ཟེར་ན་ད་གཙོ་བོ་འདི་ད་རྒྱུགས་སྤྲོད་འགྲོ་དུས་ཙམ་པ་ལ་ཨ་ནི་སེམས་ལྷོད་ལྷོད་བྱས་ཏེ་གལ་ཆེན་པོ་འདུག་ད་ལོ་གཅིག་ལ་ད་ག་རེ་ཡིན་ན་མ་ཡིན་ན་དཔེ་ཆ་ལྟ་ཡ་དེ་ད་ཚང་མ་ལ་སེམས་ཁྲལ་ཡོད་མ་དྲན་གྱི་འདུག་ར། ཚང་མ་ཧུར་ཐག་པ་ཐག་ལྟ་གི་རེད་བ། ནས་སྐས་འཛེག་འདི་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཁ་ཤས་ད་ང་ཚོ་གི་ད་རོགས་པ་དེ་ཚོ་གི་ནང་ལོགས་ལ་ཁ་ཤས་དཔེ་ནང་ཆོས་དཔེ་ཡག་པོ་ཡོད་པ་ལ་རྒྱུགས་སྤྲོད་སྐས་འཛེག་འདི་ནས་དེ་ནས་ཚ་གི་ཚི་གི་ཆགས་ནས། དེ་རིང་དགོང་དག་སྦྱངས་བཞག་རྒྱུ་འདི་དཔེ་སང་ཉིན་བྲིས་རྒྱུགས་སླེབས་ཡོང་དུས་ཙམ་པ་ལ་འདི་ནོར་ནས་བྲིས་ཡོང་མཁན་དེ་འདྲས་ཡོང་གི་འདུག་འདི་གཙོ་བོ་སེམས་འདི་ལྷོད་མ་ཐུབ་བྱས་དངངས་སྐྲག་སྐྱེས་ཏེ་དེའི་རྐྱེན་རེད་འདུག་ད་དངངས་སྐྲག་དེ་ནི་ད་མང་ཆེ་ཅིག་ལ་སླེབས་ཀྱི་རེད། དེ་ཡིན་ནས་དེ་ཏོག་ཙམ་མར་འཇགས་ཐབས་འདྲ་པོ་བྱས་ཏེ། གཙོ་བོ་དེ་ཀུན་སློང་འདྲ་པོ་དེ་རེད་ཤག་བསམ་གྱི་འདུག་ང་རང་བྱས་ན། ཨ་ནི་དང་པོ་ནས་ཀུན་སློང་དེ་ཨ་ནི་ཏོག་ཙམ་ཅིག་ག་ཟེར་དགོས་ད། རྒྱུགས་འཕྲོད་ན་འགྲིག་གི་རེད། མ་འཕྲོད་ན་འགྲིག་གི་རེད། ཨ་ནི་དེ་རྒྱུགས་མ་འཕྲོད་ན་གལ་བྱུང་ཅིག་རག་གི་མི་འདུག་ང་རང་ལྟ་དགོས་ཡ་དེ་ཏག་ཏག་ལྟ་ཡོད། སྦྱང་དགོས་ཡ་དེ་ཧུར་ཐག་པ་ཐག་སྦྱངས་ཡོད་ཟེར་བསམ་འདྲ་ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན། ཨ་ནི་དེ་ཡག་པོ་ཡོད་ས་རེད་བསམ་དྲན་གྱི་འདུག་ད་ཉམས་མྱོང་ནང་ལོགས་ལ་གཙོ་བོ་གཅིག་ཀུན་སློང་དེ་ཡག་པོ་འཁྱེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་དྲན་གྱི་རེད། ཨ་ནི་ཡང་གཞན་པ་ཁ་ཤས་ག་རེ་ཡོང་རེད་ཟེར་ན། ད་དགེ་ལུགས་རྒྱུགས་སྤྲོད་ང་ཚོ་ལ་དང་པོ་དེ་འདྲ་ཆགས་སོང་། ཨ་ནི་ང་ཚོ་ད་ལྟ་འདུལ་བ་རྒྱུགས་སྤྲོད་མཁན་མང་ཆེ་དེ་ལོ་ཡག་ཙམ་སླེབས་ཚར་མཁན་རྐྱང་རྐྱང་རེད་བ། ད་ལོ་ཕལ་ཆེར་40་ད་དེ་འདྲའི་ནང་སླེབས་ཚར་མཁན་རྐྱང་རྐྱང་། ད་དགེ་ལུགས་རྒྱུགས་སྤྲོད་འགྲོ་དུས་ལོ་དྲུག་འགྲོ་གི་འདུག་44་46་ད་དེ་འདྲའི་ཕར་ལོ་ཆེན་པོ་ཞེ་པོ་ཆགས་ཏེ་དཀའ་ལས་ཞེ་པོ་ཡོད་ས་རེད་བསམ་ནས་དང་པོ་སེམས་ཁྲལ་དཔེ་སླེབས་ཀྱི་འདུག་འོ་འདི་ག་རེ་རེད་ཟེར་ན། གཙོ་བོ་གཅིག་ག་རེ་རེད་འདུག་ཟེར་ན། འདི་རྒྱུགས་སྤྲོད་དུ་འགྲོ་འོང་དུས་ཙམ་པ་ལ་དུས་ཚོད་དེ་ག་པར་འགྲོ་ཧ་གོ་མི་འདུག་ལོ་དྲུག་ལ་དེ་ད་དཔེ་དེ་ལམ་སང་དུ་ཆུ་ཚོད་རྫོགས་འགྲོ་ཡ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་རྒྱུན་རིང་དྲགས་ཡ་གི་ཀུན་སློང་འདི་དང་དེ་ཡི་སོ་སོ་ལ་ཡ་ཨ་ནི་ཡང་ཅིག་ཏོག་ཙམ་དཀའ་ངལ་སྤྲད་ཡ་འདྲ་པོ་དང་། ཡང་རྒྱུགས་སྤྲོད་དངོས་གཞི་སྐབས་སུ་ཨ་ནི་དཀའ་ལས་ཞེ་པོ་ཅིག་སྤྲད་ཀྱི་རེད་བསམ་དེ་ཚོ་གི་སེམས་དེ་ཚོ་སྤྲད་དེ། ད་དང་པོ་ནས་དེ་ཀུན་སློང་འཁྱེར་སྟངས་ཅིག་ལ་རག་ལས་ཀྱི་འདུག་དངོས་གཞི་ཁོ་ང་ཚོས་དང་པོ་རྒྱུགས་མ་སྤྲད་སྔོན་གྱི་ཚོར་བ་དང་རྒྱུགས་སྤྲོད་སྔོན་ལ་ཞུགས་ཡ་གི་ཚོར་བ་གཉིས་དེ་ཡང་འདྲ་གི་མི་འདུག་རྒྱུགས་སྤྲོད་སྔོན་ལ་ཞུགས་ཡོང་དུས་དེ་སྐྱིད་པོ་འདྲ་ཅིག་འདུག་དེ། ཨ་ནི་ལྷག་པར་དུ་རྒྱུགས་སྤྲོད་རེ་རེ་ཚར་འོང་དུས་ཙམ་པ་ལ་སེམས་ནས་ཤེས་མ་ཤེས་ཚོར་བ་སྐྱིད་པོ་ཅིག་སླེབས་ཡོད་དོ། ད་འདི་ནང་ཆེན་གྱི་ཨ་ནི་ང་ཚོས་གླིང་ག་འདྲ་པོ་བཏང་སྤྲོ་སྐྱིད་འདྲ་པོ་བཏང་ཡ་གི་སྐྱིད་པོ་དང་ཁྱོན་ནས་འདྲ་གི་མེད་ཡ་ཅིག་དཔེ་ཧང་སང་ཡ་གི་སོ་སོ་ལ་ཚོར་སྣང་སྐྱིད་པོ་ཅིག་སླེབས་ཡ་ཅིག་འདུག་དེ་འདི་ཚོ་བྲིས་དེ་ཡིན་ན་ཨ་ནི་དཔེ་ མང་ཙམ་མང་ཙམ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རྒྱུགས་སྤྲོད་འགྲོ་ཡ་དེ་འགྲིག་ཤག་སོང་ཙང་འགྲོ་སོ་སོ་ནས་ནི་དེ་འདྲ་ཅིག་སླེབས་ཀྱི་འདུག་འོ་དེ་ཞུ་ཡ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་རྒན་ལགས་ད་ད་རེས་ཀྱི་སློབ་དཔོན་གྱི་ཡིག་རྒྱུགས་ནང་ལ་ཡ་ཅིག་གྲ་སྒྲིག་ག་ཚོད་ཙམ་ཞུས་མེད་དང་ཨ་ནི་རྒན་ལགས་ཀྱི་ཡིག་རྒྱུགས་དེ་གལ་གནད་ག་ཚོད་གཟིགས་ཀྱི་རེད། རེད། ད་དང་པོ་ཚང་མ་གསན་གཟིགས་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་གཙོ་བོ་ད་དགེ་ལུགས་རྒྱུགས་སྤྲོད་ལས་དེ་དམིགས་བསལ་ཡིན་མིན་རི་བོ་དགེ་ལྡན་པའི་ཆ་ནས་ཨ་ནི་རྒྱུགས་སྤྲོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོ་འདི་ནི་བསླབ་པ་སློབ་གཉེར་ག་འདྲ་ཡིན་ན། གང་ཚད་ཡག་ག་ཚོད་ཡག་པོ་བྱུང་མ་བྱུང་འདི་ནི་ཐོན་དགོས་རེད། འདི་འདྲ་ཅིག་རེད། ཨ་ནི་གལ་ཆེན་པོ་ཡིན་པ་ད་ཁོ་སྤྱིར་སངས་རྒྱས་བསྟན་པ་རེད། ལྷག་པར་དུ་ཨ་ནི་འཇམ་མགོན་ལྟ་བུའི་ཨ་ནི་ག་ས་བསྟན་པ་འདི་ལ་ནི་ཞབས་འདེགས་སྒྲུབ་ཡའི་ཆེད་དུ་འདི་འདྲ་ཅིག་རེད། ཨ་ནི་ད་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཅིག་ད་གང་བྱས་ལོ་གཅིག་ནང་ལོགས་ལ་གང་ཐུབ་ཅི་ཐུབ་ཅིག་གྲ་སྒྲིག་འདྲ་བ་བྱས་པའི་ཁུངས་འདྲ་བ་ཅིག་རེད། ད་ཡིན་ན་ཡང་འདི་བར་ལ་རྐྱེན་འདྲ་མི་འདྲ་ཡང་འཕྲད་སྲིད་ཀྱི་རེད། གནས་སྟངས་འདི་འདྲ་འདྲ་བ་ཅིག་རེད། ད་རྒྱུགས་སྤྲོད་འདི་ང་ཚོ་མི་ཚེ་ལ་སོང་ཡོད་ན་ད་དཔེ་དེ་ཧ་ཅང་གི་གལ་ཆེན་པོ་དང་སྐལ་བ་བཟང་པོ་ཟིག་མཐོང་གི་ཡོད། ད་གཞུང་བཀའ་པོད་ལྔ་བོ་ལྟ་ཡ་དེ་ཨ་ནི་ཁོ་རྒྱུགས་སྤྲོད་དེ་ཅིག་ད་ཤུགས་ཆེ་གི་དེ་གལ་འཇལ་ཡོད། དེ་ནི་ད་ཅིག་ནམ་རྒྱུན་དེ་མ་འདྲ་བ་ཟིག་འདུག་དེ་ནས་སོ་སོ་ད་གང་གང་ལ་གང་འཚམ་ཟིག་ད་གང་ལྟར་ལ་ལོ་བཏང་ཡ་དང་དེ་ནས་དེ་སོ་སོ་ད་ཅིག་ཚན་པ་རིམ་པ་རིམ་པ་ཅིག་ལྟ་ཡ་དེ་ཚོ་ད་གང་ཐུབ་ཐུབ་ཅིག་ཅི་ཤེས་ཡོད། ད་ག་ནས་སྐད་ཅིག་མེད་དེ་ཧ་གོ། སྤྱི་བཏང་གི་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་ཟེར་ཡ་དེ་དངོས་གནས་གདན་ས་གསུམ་ནང་ནས་ཕེབས་དགོས། བཀྲ་ཤིས་ལྷུན་པོ་ཨ་ནི་ར་སྟོད་དང་བཅས་པ་ཨ་ནི་གྲྭ་ཚང་དྲུག་ནས་ཕེབས་དགོས་ཡོད་རེད། ཨ་ནི་ད་ལྟ་དགེ་ལུགས་རྒྱུགས་ཞུ་བ་དགེ་ལུགས་རྒྱུགས་སྤྲོད་ནས་ཞུགས་མཁན་ལྟ་བུ་ཡིན་ན་གྲྭ་པ་1400 500་མ་ཟིན་ཙམ་དེ་འདྲ་ཅིག་ཕེབས་དགོས་ཡོད་རེད། དེ་ཡིན་དུས་དགེ་ལུགས་རྒྱུགས་སྤྲོད་ཟེར་ན་དངོས་གནས་ཧ་ཅང་གི་ད་གལ་ཆེན་པོ། ད་གྲྭ་པ་གི་ཡིན་ན་ད་སློབ་གཉེར་གྱི་ཕྱོགས་ནས་ད་ཡར་རྒྱས། སོ་སོ་གི་སློབ་གཉེར་ཡར་རྒྱས་འགྲོ་ཤུགས་ཡོད་ར། དེ་ཐོག་ལ་ད་ཧ་ཅང་གི་གལ་པོ་ཧ་ཅང་གི་ཡག་ཤོས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་གི་ངོས་ནས་ཡིན་ན་ད་ཕལ་ཆེར་ཟླ་བ་6་མ་ཟིན་ཙམ་ད་སོ་སོ་གི་དཀའ་ལས་བརྒྱབ། ད་ལྟ་ཡ་དེ་ཡིན་ན་གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ་ག་རེ་ཟེར་ན་ཚད་མ། ཕར་ཕྱིན། དབུ་མ། ཨ་ནི་མཛོད། འདུལ་བ་ཟེར། གཞུང་པོ་ཏི་ལྔ་དེ་ད་དངོས་གནས་དྲང་གནས་ཡང་སེ་ཡང་སེ་སྐོར་ར་རྒྱག་ཡང་སྐོར་ར་རྒྱག་ཡང་སྐོར་ར་རྒྱག་ནས་ཡང་སེ་ཡང་སེ་བལྟས་ནས་ཨོ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་རང་ཡིན་ན་ཟླ་བ་6་ལྷག་ཙམ་ད་དཀའ་ལས་བརྒྱབ་ནས་ད་དེ་རིང་འདི་ང་ཚོ་སློབ་དཔོན་འཛིན་གྲྭ་གཉིས་ལྟ་བུ་སློབ་དཔོན་དང་པོ་དང་སློབ་དཔོན་གཉིས་པ་ལྟ་བུ་ཡིན་ན་དེ་རིང་ནས་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་དེ་ལ་ཨ་ནི་སླེབས་བསྡད་ཡོད་རེད། ཨ་ནི་ལྷ་རམས་དང་པོ་དང་གཉིས་པ་ལྟ་བུ་ཡིན་ན་འབྲས་སྤུངས་ལ་ཚོགས་བསྡད་ཡོད་རེད། ཨ་ནི་བཀའ་རམས་དང་པོ་གཉིས་པ་ལྟ་བུ་ཡིན་ན་ད་ལྟ་སེ་ར་ཐེག་ཆེན་གླིང་ལ་ཚོགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་རིང་ང་ནི་ལྷ་སྤུངས་ལ་སླེབས། སོ་སོ་ཡིན་ན་སྐལ་བ་བཟང་པོ་ཞེ་པོ་ཡིན། ཨ་ནི་ད་ལྟ་སློབ་དཔོན་ལྟ་བུ་ཡིན་ན་གྲྭ་པ་500་མ་ཟིན་ཙམ་དེ་འདྲ་འདུག་བ། ཨོ་དེ་ནང་ལ་ད་སོ་སོ་ཡིན་ན་དེ་ནས་ཞུགས་རྒྱུ་བྱུང་བ་དེ་ལ་དཔེ་མ་སྲིད་པ་སྐལ་བ་བཟང་པོ་དང་དེ་འདྲ་ཡིན། ད་ཐོག་མ་དེ་ལ་ཨ་ནི་བཅར་འདྲི་ལེ་ཚན་གནང་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་རང་གི་ད་ལྟ་ངེད་ཀྱི་མིང་ལ་ཨ་ནི་པད་མ་བཟང་པོ་ཞུ་གི་ཡོད། ང་ད་ལྟ་དགའ་ལྡན་བྱམས་བརྩེ་གྲྭ་ཚང་སློབ་དཔོན་ལོ་རིམ་གཉིས་པ་འགྲོ་སྡོད་མཁན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་གི་ད་ད་ལོ་རྒྱུགས་སྤྲོད་ཀྱི་ཆ་མཚོན་པ་ཡིན་ན། ད་དེ་སྔོན་ནས་ཨ་ནི་ག་རེ་ཟེར་ན་གྲྭ་ཚང་དགེ་ལུགས་རྒྱུགས་སྤྲོད་མ་འགྲོ་སྔོན་གྱི་ཨ་ནི་སོ་སོ་གི་གྲ་སྒྲིག་བྱེད་དགོས་པ་མང་པོ་ཞེ་པོ་ཅིག་ཡོད་རེད། བོད་ཟླ་2་པ་ནས་ཕར་བཟུང་བྱས་ནས་ད་ལྟ་བར་དུ་ཨ་ནི་ག་རེ་ཟེར་ན་གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་གྲ་སྒྲིག་བྱས་དཔེ་ཆ་འཚོལ་བ་དང་ཨ་ནི་དེ་འདྲ་ཅིག་འཚོལ་བ་གི་རིམ་པ་མང་པོ་ཞེ་པོ་ཅིག་བརྒྱུད་དེ་ཡོད་རེད། དེ་རིང་འདི་ནང་ལོགས་ལ་ཨ་ནི་དངོས་སུ་ཚོགས་བསྡད་ཡ་དེ་ད་ཨ་ནི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་པའི་སྐབས་སུ་ཨ་ནི་ག་རེ་ཟེར་ན་དགེ་ལུགས་རྒྱུགས་སྤྲོད་དེ་རྩ་ཡིག་གི་ཁོ་གལ་ཆེན་པོ་ཡིན་པ་དེ་ཨ་ནི་རྩ་ཡིག་གི་ཅིག་དགེ་བཤེས་ལྷ་རམས་དང་ཚད་འཇལ་ཡ་དེ་ཨ་ནི་ང་ཚོ་གི་སྤྱི་ཚོགས་དང་ནང་ཆོས་ཀྱི་རིན་ཐང་དེ་ལྟ་ས་དེ་གཙོ་བོ་དེ་དགེ་ལུགས་རྒྱུགས་སྤྲོད་ཐོན། ཨ་ནི་དེ་གི་བརྒྱུད་རིམ་ཁྲོད་ནས་བྱུང་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་པོ་ཧ་ལས་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་ཨ་ནི་གཞུང་ཆེན་བཤད་ན་གཞུང་ཆེན་བཀའ་པོད་ལྔ་ནང་ལོགས་ལ་གྲྭ་ཚང་ནང་ལོགས་ལ་ནི་གཞུང་ཆེན་བཀའ་པོད་ལྔ་ཆ་ཚང་ཅིག་འགྲོ། ཨ་ནི་དེ་ནས་གཞི་ནས་ཡང་བསྐྱར་ཨ་ནི་ག་རེ་ཟེར་དགོས་རེད། ད་དགེ་ལུགས་རྒྱུགས་སྤྲོད་ལོ་6་ཐམ་པ་ནང་ལོགས་ལ་རིམ་པ་བསྐྱར་དུ་ཅིག་ཡང་བསྐྱར་ཅིག་འགྲོ་བྱས་ནས་ཨ་ནི་སློབ་ཚན་དེ་ཚོ་དང་ཨ་ནི་ཁྲ་པོ་རྒྱུགས་དེ་ཚོ་དང་ཁ་པོ་ཆགས་བསྡད་ཡོད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒན་ལགས་ད་ཡིག་ཚད་དེ་གྲ་སྒྲིག་ག་ཚོད་ཙམ་ཡིན་པས། ད་ང་རང་གི་ངོས་ནས་ཆ་བཞག་ན་ད་བོད་ཟླ་2་པ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ད་ཨ་ནི་གང་ཡོང་ཅི་ཡོང་གང་ཐུབ་ཅི་ཐུབ་འདྲ་བོ་ཅིག་ཨ་ནི་བྱས་པའི་ཁུལ་རེད། ད་ཅིག་རྗེས་ལ་ཅིག་གྲུབ་འབྲས་དང་ག་འདྲ་ཞིག་བྱུང་མི་ཡོང་དོ་དེ་འདྲ་ཞིག་ཟེར་ཏེ་ཕྱོགས་གཅིག་ནས་སོ་སོ་གི་གྲ་སྒྲིག་བྱས་ལ་རག་ཅིག་ལས་དགོས་རེད། ཕྱོགས་གཅིག་ནས་ཨ་ནི་སོ་སོ་གི་ཅིག་བློ་རྟགས་དང་ཨ་ནི་དེ་འདྲ་གི་བྱས་པ་ཡོད་རེད། ལགས་སོ།